སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ། སོ་སོ་རང་རིག་ཡེ་ཤེས་ཀྱི་ཡུམ་མ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཉན་ཐོས་ཞི་བ་སོགས་རྣམས་ཀུན་ཤེས་ཉིད་ཀྱིས་ཉེར་ཞིར་འདྲེན་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་ལྡན་པའི་ཐུགས་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་མ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཡ་ད། གང་གིས་ཐུགས་བརྩེ་རབ་བྱུང་ནས། བ་ཚོ་ཅན་ཉེ་བའི་དམ་པའི་ཤིན་ཏུ་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཡ་ད་དེ་རིང་ད་ཀོ་རི་ཡའི་ཆོས་གྲོགས་ཚོ། ཡ་ད་དེ་རིང་ད་ཆོས་འབྲེལ་ཉི་མ་གཉིས་པ་དེ་ཞུ་ཡ་རེད། བྱས་ད་གང་ལྟར་ཤར་ཕྱོགས་ཀྱི་ད་ལུང་པ་འདི་གི་དེ་ད་ཧ་ལམ་ད་ལུང་པ་ཡོངས་རྫོགས་པའི་ནང་པའི་ད་ཆོས་བྱེད་མཁན་ཞིག་ཤྲི་ལང་ཀ་ནས་བྱས། ཨ་ནི་འབར་མ། ཐའི་ལེན། ཨ་ནི་ཁམ་བོ་ཌི་ཡ་ལ་སོགས་པ། ཨ་ནི་རྒྱ་ནག་ཉི་ཧོང་། ཀོ་རི་ཡ། ཨ་ནི་སོག་པོ། བོད། ཨ་ནི་ཨུ་རུ་སུའི་ཁོངས་ལ་ཡ། ཨ་ནི་ཨུ་རུ་སུའི་རི་པབ་ལིག་ཁ་ཤས་ཤིག་ཡོད་རེད། དེ་ཡི་དེ་ཚང་མ་ལོག་ད་ནང་པ་རེད། དེ་ང་ཚོ་ད་ནང་པ་གསར་དུ་བྱས་པའི་སྐད་ཆ་མ་རེད། ཕ་མེས་ནས་ད་ནང་པ་ཆགས་བསྡད་ཀྱི་ཡོད་རེད། ད་ག་རེ་གལ་ཆེན་པོ་འདུག་ཟེར་ལབ་ན། ངས་ཡིན་ནི། སྤྱིར་སངས་རྒྱས་པའི་ཆོས་ཁོ་ར་རྒྱུ་མཚན་ལ་བརྟེན་ནས་ཨ་ནི་སེམས་ལ་འགྱུར་བ་གཏོང་ཡག་ཅིག་གི་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཅིག་གིས་ཨ་ནི་སློབ་སྦྱོང་བྱེད་ཡག་དེ་གལ་ཆེན་པོ་ཞིག་རེད་ཤག་ང་རང་ཚོ་ད་ཤར་ཕྱོགས་ཀྱི་ལུང་པ་དེ་དེ་ཕ་མེས་ནས་ནང་པ་རེད་དེ། ཡིན་ནའི་ཅིག་གི་སྨོན་ལམ་བརྒྱབ་བསྡད་ཡག་ར་བོ་ཅིག་དེ་འདྲའི་ཅིག་ལ་གཙོ་བོ་རུ་བྱས་པ་མ་གཏོགས་ཅིག་སློབ་སྦྱོང་བྱེད་ཡག་ཐོག་ལ་དེ་ཙམ་རང་དོ་སྣང་མེད་བསྡད་པའི་བཟོ་འདྲ་ཅིག་ས་ད་དེ་འདྲ་ཡིན་དུས་ངས་ནམ་རྒྱུན་ནས་ཨ་ནི་ད་ང་ཚོ་དུས་རབས་21པའི་ནང་པ་བྱེད་དགོས་རེད་ཟེར་ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། ད་དུས་རབས་21པའི་ནང་པ་ང་རང་ཚོ་ནང་པ་ཟེར་ཡ་དེ་གང་ལྟར་སློབ་སྦྱོང་ཡོད་པ་བྱས། ཨེ་ནི། ཁྱེད་རང་ཚོས་ཨེ་ནི་དཔེར་ན་མི་གཅིག་གིས་ཁྱེད་རང་ཚོས་ད་སངས་རྒྱས་པའི་ཆོས་ལ་དད་པ་བྱེད་དགོས་རེད། སངས་རྒྱས་པའི་ཆོས་དེ་ག་འདྲ་ཞིག་རེད་ཟེར་ལབ་པ་ཡིན་ན། ཨེ་ནི། གཞི་དང་ལམ་དང་འབྲས་བུའི་རྣམ་གཞག་དེ་ཡི་དེ་གཞི་བདེན་པ་གཉིས། ཨེ་ནི་ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས་ཟེར་ནས་ཏོག་ཙམ་མར་འགྲེལ་བཤད་རྒྱག་ཡོད་བསྡད་པ་ཅིག་གི་གལ་ཆེན་པོ་ཞིག་རེད་ཤག་ད་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་ཨེ་ནི་གསུངས་པའི་ཁ་ཐུག་ལ་ད་བདེན་བཞིའི་ཆོས་འཁོར་གསུངས་ནས། ཨེ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི། ཨེ་ནི་རྒྱུ་ཀུན་འབྱུང་རབ་ཀྱི་རྐྱེན་བཞི་ལ་སོགས་པའི་ཨེ་ནི་བདེན་བཞི་མི་རྟག་སོགས་16་དུ་གསུངས་པ་རེད། འདི་གསུང་དགོས་ཡ་དེ་བཅོམ་ལྡན་འདས་ང་རང་ཚོས་སྐྱབས་སྟོན་པ་པོ་ཟེར་མ་གཏོགས་སྐྱབས་དངོས་རེད་ཟེར་གྱི་ཡོད་མ་རེད། ཡ། སྐྱབས་དངོས་དེ་ཆོས་དཀོན་མཆོག་རེད། ད་ཨེ་ནི་དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་རེད། མིག་དཔེ་ལྟ་ས་ཞིག་ང་ཚོ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་སྐྱབས་དངོས་དེ་ཆོས་དཀོན་མཆོག་ཆགས་ནས་ཆོས་དཀོན་མཆོག་ཨེ་ནི་ལུང་གི་ཆོས་དཀོན་མཆོག་དེ་སྐད་ཆ་མ་རེད། ད་རྟོགས་པའི་ཆོས་དེ་ལ་ཡང་ད་གང་ལྟར་ཅིག་འགོག་བདེན་དང་ལམ་བདེན་ཟེར་ནས་བཅོམ་ལྡན་འདས་བདེན་བཞི་གསུངས་པའི་ཁ་ཐུག་ལ་ཨེ་ནི་བདེན་པ་གསུམ་པ་དང་བཞི་པ་བྱས་ནས་ཨེ་ནི་འགོག་པའི་བདེན་པ་ཟེར་གསུངས་འདུག་ག་ལྟ་བ་འདི་ཨེ་ནི་ད་སྐྱབས་དངོས་ཆགས་བསྡད་ཡོད་རེད། རེད་དང་། བྱས་ན་དེ་འདྲ་ཡིན་དུས་སྐྱབས་དངོས་འགོག་པའི་བདེན་པ་ཟེར་ཡ་དེ་ངོ་ཤེས་པ་ཞིག་མ་བྱུང་ན། ཨེ་ནི་ཆོས་ལ་སྐྱབས་སུ་མཆིའོ་ཟེར་དུས་ཙང་ནས་ད་ཕལ་ཆེར་ཕལ་ཆེར་ཚིག་སྐམ་པོ་ཞིག་རེད་མ་གཏོགས་ཞེ་དྲག་རང་དེ་མེད་པའི་བཟོ་ཞིག་འདུག་བ། བྱས་ཙང་ཀ་ད་འགོག་བདེན་ངོ་ཤེས་ཡ་ལ་ཡ་ཨེ་ནི་ བདག་མེད་པ་ཟེར་ནས་བཅོམ་ལྡན་འདས་གང་དུ་གསུངས་བཞག་པ་དེ་རེད། ད་ཨེ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་ཞེས་གསུངས་བཞག་ད་དེ་ཨེ་ནི་རྩད་གཅོད་བྱ་དེ་དཔེ་གལ་ཆེན་པོ་རེད་ཤག་དེའི་ཐོག་ནས་ཨེ་ནི་འགོག་པ་ཞི་བ་གྱ་ནོམ་ངེས་འབྱུང་ཟེར་དེ་དེ་གཞི་ནས་གོ་བ་ཆེ་ལ་ཡག་ཅིག་ས་དེ་འདྲ་ཡིན་དུས་ད་ང་ཚོ་སངས་རྒྱས་པའི་ད་ཆོས་པ་ཨེ་ནི་དེ་དེ་ཨེ་ནི་ད་བདེན་བཞི་མི་རྟག་སོགས་16་དེའི་དེ་གི་ཐོག་ནས་ཨེ་ནི་འགོག་ལམ་གཉིས་པོ་དེ་ཡག་པོ་ཅིག་ངོ་ཤེས་པ་ཅིག་ད་ལམ་སང་རྒྱུད་ལ་རྟོགས་པ་སྐྱེ་ཡ་ད་ཁག་པོ་རེད་དེ། ཡིན་ནའི་གོ་བ་ཡག་པོ་ཆགས་པ་ཞིག་དང་ཨེ་ནི་གོ་བ་ཆགས་པའི་སྟེང་ནས་ཉིན་རེ་བཞིན་དུ་ཨེ་ནི་དཔྱད་འཇོག་ཟུང་འབྲེལ་གྱི་ཐོག་ནས་སྒོམ་བརྒྱབ་ནས་ཨེ་ནི་འགོག་བདེན་དེ་སྒྲུབ་བྱེད་ཀྱི་ལམ་བདེན་བདག་མེད་པ་ཟེར་དེ་ཚོ་འཕྲད་དེ་ཨེ་ནི་གཞི་ནས་ཅིག་སེམས་ལ་ཡ་ཚོར་བ་ཅིག་སླེབས་ཐུབ་ཡ་ཅིག་ད་དེར་སྐད་ཆ་དུས་ཚོད་ལ་ནི་ངས་ད་འགོག་བདེན་བདག་མེད་པ་ཟེར་དེ་གསུང་དུས་ཙང་ནས་ཨེ་ནི་བཏགས་དོན་བཙལ་ནས་རྙེད་རྒྱུ་ད་བདག་མེད་པའི་དོན་ལ་ཡ་ཨེ་ནི་ཅིག་རྒྱལ་བའི་དགོངས་པ་བཀྲལ་ཡོང་དུས་ཙང་ནས་ཨེ་ནི་ནཱ་ལེནྡྲའི་ཨེ་ནི་བོད་ཀྱི་ད་སློབ་གཉེར་ཁང་ལ་ཡ་ཨེ་ནི་ཅིག་གི་ལྟ་གྲུབ་མི་འདྲ་མི་འདྲ་དེ་འདྲ་སླེབས་ཡོང་དུས་ཨེ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ཨེ་ནི་སེམས་ཙམ་པ་དང་དབུ་མ་པ་ཟེར་ནས་འདུག་ད་བཞི་གཙོ་བོ་རུ་དེ་བཞི་ཆགས་ཀྱི་ཡོད་རེད། ཨེ་ནི་དེ་ལ་ཡང་ནང་གསེས་ཀྱི་ཡང་སྡེ་ཚན་མང་པོ་འདུག་ག་ད་དེ་བཅོམ་ལྡན་འདས་ཀྱི་རྗེས་འབྲང་གང་ཟག་བྱེ་བྲག་པ་སོ་སོས་ཅིག་དགོངས་པས་འདུག་དཔྱད་པ་བྱས་ཡོང་དུས་ཙང་ནས་ཨེ་ནི་ཅིག་དགོངས་པ་ལེན་སྟངས་ར་བ་དེ་འདྲའི་མི་འདྲ་མི་འདྲ་ཡོད་བསྡད་པ་ཅིག་གི་ད་འདིའི་འདི་གི་ཨེ་ནི་ཚང་མ་ལོག་མ་གོ་བསྡུར་བྱས་གུང་བསྒྲིགས་ནས་དཔྱད་ཡོང་དུས་ཙང་ནས་ཅིག་བྱེ་བྲག་སྨྲ་བའི་འདོད་པ་ལ་ཡ་ཨེ་ནི་མདོ་སྡེ་པའི་བོད་ཀྱི་སྐྱོན་མཐོང་ཐུབ་ཡ། མདོ་སྡེ་པའི་འདོད་པ་ལ་ཡ་ཨེ་ནི་སེམས་ཙམ་པ་དང་སེམས་ཙམ་པའི་འདོད་པ་ལ་དབུ་མ་པ་ཟེར་ནས་གོང་མ་གོང་མས་འདིའི་དེ་འདུག་སེ་དཔྱད་ནས་ཞིབ་ཚགས་པོ་བྱས་ནས་དཔྱད་ཡོང་དུས་ཙང་ནས་ཨེ་ནི་གྲུབ་མཐའ་འོག་མ་འོག་མ་དེའི་དེ་ཅིག་བོད་ཀྱི་གོ་བ་རགས་པ་ཅིག་བདག་མེད་པ་ཟེར་སྟོང་པ་ཉིད་ཟེར་དེ་གོ་བ་རགས་པ་ཅིག་ཡོད་བསྡད་པ་ཅིག་ད་དེ་ནས་ཡང་གྲུབ་མཐའ་གོང་མ་གོང་མ་ཡང་སླེབས་ཡོང་དུས་ཙང་ནས་ཨེ་ནི་པའི་གོ་བ་གཏིང་ཟབ་རུ་ཟབ་རུ་ཕྱིན་བྱས་ད་འདུག་ས་རེད། བྱས་ཙང་འོ་དེ་ཚོའི་གྲས་དེ་ང་ཚོས་ད་སློབ་སྦྱོང་བྱས་ནས་ཤེས་ཡོང་དགོས་དཔེ་གལ་ཆེན་པོ་རེད་ཤག་ད་དེ་རིང་དེ་ཤེས་རབ་སྙིང་པོ་ད་འདོན་ཡ། ངེད་ལ་ཤེས་རབ་སྙིང་པོ་བྱས་འདི་ཞུ་དེ་ལམ་གཙོ། ད་བྱས་ན་ད་བཅོམ་ལྡན་འདས་ཀྱི་འཁོར་ལོ་དང་པོ་དེ་བདེན་བཞི་མི་རྟག་སོགས་16་ཨེ་ནི་ལུང་སྡེ་བཞི། འདུལ་བའི་གཞུང་འདི་ཚོ་གྲས་དེ་གསུངས་བྱས་རེད། བཅོམ་ལྡན་འདས་ཀྱི་འཁོར་ལྔ་སྡེ་ཤིན་ཏུ་ཟླུམ་པོར་བསྐོར་བར་བྱའོ་ཟེར་ནས་གསུང་ཡག་ནས་གསུང་བ་ཅིག་གིས་དགེ་འདུན་གྱི་སྡེ་འདི་ཚུགས་འདུག་ག་བྱས་ནས་ད་བཅོམ་ལྡན་འདས་ཁོ་རང་ད་དེ་དུས་མི་མདོ་ད་མདོ་འདོན་མཁན་ཞུ་དགོས་རེད་ད་ག་ད་མི་ད་བསྟན་པའི་བདག་པོ་རེད། བྱས་ནས་བཅོམ་ལྡན་འདས་ཁོ་རང་གི་དབུ་ཁྲིད་ནས། ཨེ་ནི་ད་དེང་སང་ཐའི་ལེན་དང་འབར་མ་དེ་བ་དགེ་འདུན་ཚོ་བསོད་སྙོམས་ལ་ཕེབས་བྱས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་བཅོམ་ལྡན་འདས་ཁོ་རང་ཡང་ཞབས་ཕྱག་མེད་པ་བྱས་ཞབས་ཕྱི་མ་བྱས་ལྷུང་བཟེད་བསྣམས་ཨེ་ནི་བསོད་སྙོམས་ལ་འདུག་ཕེབས་ཀྱི་འདུག་བ། བྱས་ནས་འོ་ད་གང་ལྟར་འདུལ་བའི་ད་ཉམས་ལེན་ཟས་བསོད་སྙོམས་ལ་བརྟེན་ནས་འདུག་བྱས་ནས་ཨེ་ནི་དགེ་འདུན་གྱི་སྡེ་དེ་ཡི་དེ་ཐོག་མར་འདུག་ས་བྱུང་བ་ཡིན་པ་རེད། ད་ཨང་ད་པཱ་ལི་གི་ཊྲེ་ཌི་ཤན་དེ་ཡི་དེ་ཞེ་དྲག་ཡག་པོ་འདུག་ད་འདུག་བྱས་ནས་ད་དེ་ཨེ་ནི་གོ་རིམ་གྱི་དབང་དུ་བྱས་པ་ཡིན་ན་ཡང་པཱ་ལི་གི་གཞུང་དེ་བཅོམ་ལྡན་འདས་ཀྱི་དགེ་ཕྲུག་དང་པོའི་གྲས་རེད། དགེ་ཕྲུག་རྒན་པ་དེ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་དེ་ཡང་ད་ཐའི་ལེན་དང་འབར་མ་ནས་ཕེབས་པའི་ཡང་ད་དགེ་སློང་རྣམ་པ་ཚོ་ད་བཅོམ་ལྡན་འདས་ཀྱི་དགེ་ཕྲུག་རྒན་པ་རེད། ད་དེ་ནས་ཨེ་ནི་རིམ་པས་རིམ་པས་ཨེ་ནི་ནཱ་ལེནྡྲའི་གཙུག་ལག་སློབ་གྲྭ་འདི་ཡང་ཨེ་ནི་དར་རྒྱས་ཕྱིན་བྱས་ཨེ་ནི་བཅོམ་ལྡན་འདས་ཀྱིས་ད་འདི་དེ་ཤེས་རབ་སྙིང་པོས་མཚོན་པའི་ཤེར་ཕྱིན་གྱི་མདོ་དེ་ཚོ་གྲས་དེ་ཨེ་ནི་གཙོ་བོ་སློབ་སྦྱོང་བྱས་ནས་འགྲོ་བསྡད་ཡ་ཅིག་གི་ད་འདུག་བྱས་ནས་ད་ནཱ་ལེནྡྲའི་ཆོས་བརྒྱུད། ད་དེ་གཙོ་བོ་རིགས་ལམ་ལ་བརྟེན་ནས་འགྲོ་བསྡད་ཡ་ཅིག་ཆགས་བསྡད་ཤག་ནཱ་ལེནྡྲའི་མཁས་པའི་དབང་པོ་མང་པོ་ཅིག་ཨ་ནི་ཚད་མའི་གཞུང་ལ་ད་ཚད་མ་དང་འབྲེལ་ནས་རིགས་པས་དཔྱད་པ་བྱས་ནས། བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་ཁ་སང་ཞུས་པ་ནང་བཞིན་རེད། བཅོམ་ལྡན་འདས་ཁོ་རང་གིས་དཔྱད་པ་བྱེད་གསུངས་འདུག་ག་ཞེས་ད་ད་རེས་དེ་ཤེས་རབ་སྙིང་པོ། བཅོམ་ལྡན་འདས་ཀྱིས་ཨེ་ནི་འཁོར་ལོ་བར་པ་གསུངས་ཤག་ད་དེ་ད་མདོ་སྡེ་དགོངས་འགྲེལ་གྱི་ནང་ལ་མཚན་ཉིད་མེད་པའི་ཆོས་འཁོར་ཟེར་ནས་གསུངས་བསྡད་དེ་རེད། དེ་བདེན་བཞིའི་ཆོས་འཁོར་མཚན་ཉིད་མེད་པའི་ཆོས་འཁོར། ཨེ་ནི་ཆོས་འཁོར་གསུམ་པ་དེ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ནས་མདོ་སྡེ་དགོངས་འགྲེལ་གྱི་ཐ་སྙད་སྦྱར་སྟངས་དེ་འདྲ་ཡིན་པ་རེད། ད་དབུ་མ་པས་མར་འདུག་སེ་བྱས་ནས་ཡོང་ན་ཨེ་ནི་འཁོར་ལོ་གསུམ་པ་དེ་ད་གཞན་དབང་ཡོངས་གྲུབ། ཨ་ནི་རང་གི་མཚན་ཉིད་གྲུབ་པ། ཀུན་བརྟགས་རང་གི་མཚན་ཉིད་མ་གྲུབ་པ་ཟེར་ནས་གསུངས་བཞག་པ་དེ་ཚོ་གྲས་དེ་སྒྲ་ཇི་བཞིན་པ་ཁས་བླངས་ཐུབ་ཡ་མེད་པ་ཅིག་ད་གསུང་གི་ཡོད་རེད། ས་ད་གང་ལྟར་འཁོར་ལོ་གསུམ་པ་ལ་ཡང་ཏོག་ཙམ་ཅིག་འཁོར་ལོ་གསུམ་པ་གཞི་བཞག་བྱས་བྱས་ཨ་ནི་སེམས་ཙམ་པའི་ལྟ་གྲུབ་དེ། གང་ཟག་གི་བདག་མེད་པ་འཁོར་ལོ་དང་པོའི་སྐབས་ནས་གསུངས། ད་གང་ལྟར་ཆོས་ཀྱི་བདག་མེད་དེ་ནི་ཨ་ནི་མདོ་སྡེ་དགོངས་འགྲེལ་གྱི་ནང་ལ་གསུངས་བཞག་གི་ཨ་ནི་ཕྱི་དོན་ཡོད་མ་རེད། དང་ཨ་ནི་ཤེས་པ་བདེན་གྲུབ་གསུངས་བཞག་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ད་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་ཡ་དེ་ཨ་ནི་སེམས་ཙམ་པས་ད་ཆོས་ཀྱི་བདག་མེད་དེ་གསུང་གི་ཡོད་རེད། དེ་ཡག་པོ་འདུག་ག་ང་རང་ཚོ་ཆགས་སྡང་སྐྱེ་ཡ་རུ་མང་པོ་ཅིག་ཨ་ནི་གཟུགས་སྒྲ་ལ་སོགས་པ་དེ་ཡི་རིགས་ཆགས་ཡོང་གི་ཡོད་རེད་པ། ད་དེ་ཡི་དེ་ཁོ་ཡང་སེམས་ཙམ་པ་རང་གི་ལུགས་ཀྱི་གང་ལྟར་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད་ཟེར་ལབ་ཡོང་དུས་ཅིག་གཟུགས་སྒྲ་ལ་སོགས་པ་ལ་བི་གའི་དམིགས་པའི་ཆགས་པ་སྐྱེ་ཡ་དང་དེ་ཚོ་གྲས་དེ་ཤུགས་ཆུང་འགྲོ་བསྡད་ཡ་ཅིག་ཏན་ཏན་ཡོང་གི་རེད་པ། ད་གང་ཟག་བདག་མེད་གཞི་བཞག་ཡོད་པ་གཞི་བཞག་བྱས་དེའི་སྟེང་ལ་ཨ་ནི་ཆོས་ཀྱི་བདག་མེད་གཟུང་འཛིན་གཉིས་སྟོང་གི་ཆོས་ཀྱི་བདག་མེད་ཟེར་དེ་ཡི་གསུངས་བྱས། ད་ཨ་ནི་ད་དབུ་མ་པས་ཨ་ནི་ད་ཕྱི་གཟུང་བ་བི་གའི་བདེན་པར་མ་གྲུབ་པ་ཙམ་དུ་མ་ཟད་པའི་ནང་འཛིན་པ་ཡང་ཨ་ནི་བདེན་པར་མ་གྲུབ་པ་རེད། ད་འདུག་བྱས་ནས་གཟུང་འཛིན་གཉིས་ཕྱེ་ནས་ཕྱི་གཟུང་བ་ཨ་ནི་བདེན་པར་མེད་པ་དང་མེད་པ་ཧ་ལམ་གཅིག་པ་རེད། ཕྱི་དོན་བཀག་དེ་ནས་ཤེས་པ་བདེན་གྲུབ་བཤད། ད་དབུ་མ་པས་གཟུང་འཛིན་གཉིས་ཀ་ལོ་ཨ་ནི་མེད་པ་མ་རེད། ཡོད་སྟངས་འདི་བཏགས་དོན་བཙལ་ནས་རྙེད་ཡག་ཡོད་པ་ཅིག་མ་རེད། དེ་འདྲ་ཡིན་དུས་ཨ་ནི་གང་ལྟར་ཨ་ནི་ཐ་སྙད་ཀྱི་དབང་གིས་རྟོག་པས་བཏགས་ཙམ་སྒང་ནས་ཨ་ནི་གཟུང་འཛིན་གྱི་ཆོས་དེ་ཡི་རིགས་བཞག་ཡོང་དུས་ཙང་ནས་ཨ་ནི་ཕྱི་དོན་མིང་ཙམ་གྱི་མིང་བརྡས་བཞག་ཙམ་གྱི་ཕྱི་དོན་བཞག་ཐུབ་ཀྱི་རེད། དཔེར་ན་མིང་བརྡས་བཞག་ཙམ་གྱི་ནང་འཛིན་པ་དེ་མིང་བརྡས་བཞག་ཙམ་རེད་པ། ཅེས་འདུག་གསུངས་ཡོང་གི་འདུག་བ། ད་གང་ལྟར་བཅོམ་ལྡན་འདས་ཀྱིས་བདག་མེད་པའི་ལྟ་བ་གསུང་ཡག་གི་དགོས་པ་རྒྱུ་མཚན་འདི་ང་ཚོ་སེམས་རྒྱུད་ཀྱི་ཉོན་མོངས་སྐྱེ་ཡག་དེ་རྩ་བ་དེ་བདག་ཏུ་འཛིན་པའི་བྱེད་ཀྱི་ཡོད་པ་དེ་གསལ་པོ་ཞིག་རེད། དེང་སང་ད་ཀོན་ཊམ་ཕི་སིག་སི་བཤད་མཁན་ཚོས་ཅིག་ཚོར་བ་རུ་ཞིག་སླེབས་ཀྱི་འདུག་བ། ཁོ་དོན་སྟེང་ནས་གྲུབ་མེད་བསྡད་པ་ཅིག་ཁོ་གང་ལྟར་སྣང་ཚུལ་དང་གནས་ཚུལ་མི་འདྲ་བ་ཡོད་པ་ཅིག་ཀོན་ཊམ་ཕི་སིག་སི་ཐོག་ནས་བཤད་བསྡད་ཀྱི་ཡོད་རེད། འོ་ད་དེ་ཚོ་ནང་པའི་གཞུང་ནས་གསུངས་བཞག་པའི་ལྟ་གྲུབ་དེ་ཚོ་དང་ཉེ་པོ་འདུག་བ། འོ་དེ་འདྲ་རེད། ད་ལྟ་ཤེས་རབ་སྙིང་པོ་དེ་རེད། ད་ཞུ་ཡག་གི་དེ། ད་ཁ་སང་མགོ་ནས་མར་འགོ་རུ་ཞིག་བཤད་ཚར་རེད་ད། ཡ། དེ་ཡང་ད་མགོ་དེ་ཡང་ད་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ཡག་གི་ཡང་སྒྲ་འདི། ཉི་གུང་སྐད་ནང་ལ་ཡང་སྒྲ་དེ་མེད་པའི་བཟོ་ཞིག་འདུག་ཟེར་འདི་ཉི་ཧོང་གི་ད་ཤེས་རབ་སྙིང་པོ་དེ་ཚོ་གྲས་དེ་རྒྱ་ཡིག་ནས་ཚུར་ཡོང་བ་ཡིན་དུས་ཙང་ནས་རྒྱ་ཡིག་ནང་ལ་ཡང་སྒྲ་དེ་མི་འདུག་ཨང་། འོ། བྱས་ཙང་ང་ཚོ་བོད་སྐད་ནང་ལ་ཕུང་པོ་ལྔ་པོ་དེ་དག་ལ་ཡང་ཡང་ན་ཕུང་པོ་ལྔ་པོ་དེ་དག་ཀྱང་ཟེར་ནས་ཀྱང་སྒྲ་སྦྱོར་བ་རེད། ངས་ཞུ་གོ་ཨ་ད་ལེགས་སྦྱར་སྐད་ཤེས་མཁན་ཅིག་ལ་ཡ་ངས་འདི་རྩད་གཅོད་བྱས་པ་ཡིན། འོ་ལེགས་སྦྱར་གྱི་གཞུང་ནང་ལོགས་ལ་ཡང་སྒྲ་དེ་འདུག་ཟེར་གྱི་འདུག་ཟེར། ད་ཡང་སྒྲ་ཡོད་ན་གོ་བ་དེ་ཡང་རླབས་ཆེ་འདུག་བ། ཁ་སང་ཞུས་པ་ནང་བཞིན་རེད། འཁོར་ལོ་དང་པོའི་ཁ་ཐུག་ལ་གང་ཟག་གི་བདག་མེད་པ་གསུངས་པ་རེད། ད་འཁོར་ལོ་བར་པའི་ཁ་ཐུག་ལ་ཨ་ནི་གང་ཟག་གང་དུ་འདོགས་པའི་གཞི་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་བལྟའོ་ཟེར་ནས་གསུངས་བཞག་དེ་གནད་འགག་འདུག་ག་ཨ་ནི། ས་དེ་འདྲ་ཡིན་དུས་ཙང་ནས་ཡང་སྒྲ་དེ་ལེགས་སྦྱར་གྱི་ཤེས་རབ་སྙིང་པོ་ནང་ལ་ཡང་ཡོད་བསྡད་པ་ཞིག་སྔ་མ་ངས་དེ་རྩད་གཅོད་བྱས་ནས་དེ་འདྲ་བཤད་སོང་། བྱས་ཙང་ད་གང་ལྟར་ཁྱེད་རང་ཚོ་ཨ་ད་ཅིག་སྔས་ལ་མི་དགོན་པ་དང་ཅིག་སོ་སོ་སོའི་གསུང་ཡག་ཚོ་ད་མི་སོ་སོའི་ནམ་རྒྱུན་ཆ་ཆེན་གསུང་ཡག་ཁོ་རེད་དེ། ཡིན་ནའི་སོ་སོ་སྒེར་གྱི་ཅིག་སྟོན་མཁན་ཚོའི་གྲས་ཡང་སྒྲ་ཅིག་བཅུག་ཐུབ་ན་ཡག་པོ་ཡོད་རེད། ཤེས་སོང་ང་། བྱས་ཙང་ཁོ། གང་ཟག་ལ་དག་སྣང་ཆོས་ལ་ཨ་ནི་དག་ཐེར་དགོས་རེད་ཟེར་ནས་གསུངས་ན་དེ་ཡག་པོ་འདུག་ག་ཅིག་བྱས་ཙང་ཆོས་ལ་ཡང་བརྟག་དཔྱད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། རེད་དང་། བྱས་དེ་འདྲ་ཡིན་དུས་ད་ངས་དེ་ཙག་ཅིག་དྲན་སོང་འདུག་ཞུས་རེད། ད་དེ་ནས། ད་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ། ད་རང་བཞིན་གྱིས་སྟོང་པ་ཟེར་ཡག་གི་ད་དེ་དངོས་པོ་ཕྱི་ནང་གི་ཆོས་གང་དང་གང་ཡིན་ནའི་ཁོ་རའི་ཅིག་ངོ་བོ་ཅིག་ཡོད་དགོས་ཀྱི་རེད་པ་ད། རེད་དང་། བྱས་ཙང་ཀ་ད་འདི་ང་རང་ཚོ་ལ་ཡ་ཨ་ནི། དཔེར་ན། ཅིག་ཚད་མ་དང་ཚད་མིན་ཟེར་ལབ་དུས་བློ་དེས་ཇི་ལྟར་བཟུང་བ་ནང་བཞིན་དོན་ལ་གནས་བསྡད་མཁན་ཅིག་གིས་ཚད་མའི་འཇུག་ཡུལ་རང་མཚན་ཟེར་ཡག་ཅིག་ང་ཚོ་བཤད་བསྡད་ཀྱི་རེད་པ་ད། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་ཅིག་བློ་གང་ཞིག་ཨ་ནི། ཕྱིན་ཅི་ལོག་ཡིན་དང་མིན་ཟེར་ཡ་དེ་བློ་དེས་ཇི་ལྟར་བཟུང་བ་ནང་བཞིན་དོན་ལ་གནས་ཡོད་མེད་སྒང་ལ་བསམ་བློ་བཏང་དགོས་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཅིག་གི་ཚད་མའི་འཇུག་ཡུལ་བི་གའི་རང་མཚན་ད་ཚད་མ་པ་ཆ་བཞག་ན་ད་མདོ་སེམས་ཐུན་མོང་བ་རུ་ཅིག་རེད། འོ་ད་ཅིག་གང་ལྟར་བི་གའི་ང་རང་ཚོ་བི་གའི་སྣང་བསྡད་པའི་བི་གའི་དོན་གྱི་ངོ་བོ་ཅིག་བི་གའི་ཡུལ་སྟེང་ནས་ཡོད་དགོས་ཀྱི་རེད། ཞེས་འདུག་བ། ད་འདི་ཨེ་ནི་སེམས་ཙམ་པས་ཨེ་ནི་ང་ཚོ་སྣང་བ་ནང་བཞིན་ཅིག་ཡོད་མ་རེད། རང་ཕྱི་རོལ་གཟུགས་སོགས་ཀྱི་དེ་སྣང་བ་ཏག་ཏག་གྲུབ་ཡོད་མ་རེད། སྣང་ཡག་དེ་ཨེ་ནི་དོན་གྱི་ངོས་ནས་ཡོད་པར་ཕྱི་རོལ་དོན་དུ་གྲུབ་པ་ཞིག་སྣང་གི་ཡོད་རེད། དེ་སྣང་བ་ཏག་ཏག་ཡོད་མ་རེད། ཕར་དཔྱད་ཡོང་དུས་གང་ལྟར་ཨེ་ནི། ཡུལ་དེ་ཞེན་མཁན་གྱི་བློ་དེ་ཡོད་ན་ཡོད་བསྡད་མཁན། བློ་དེ་མེད་ན་མེད་བསྡད་མཁན། ས་དེ་འདྲ་ཡིན་དུས་ཙང་ནས་ཡུལ་གཟུགས་སོགས་དེ་དེ་འཛིན་མཁན་གྱི་བློ་དེ་བློའི་སྟེང་ནས་བག་ཆགས་སད་སྟོབས་ཀྱིས་སྣང་བ་མ་གཏོགས་བློ་དེ་ལས་བདག་ཉིད་ཐ་དད་པའི་ཨེ་ནི་གཟུགས་སྒྲ་ལ་སོགས་པ་གྲུབ་ཡོད་མ་རེད། འདུག་བྱས་ནས་ད་ཕྱི་དོན་བཀག་ཡོང་གི་འདུག་བ། གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་བྱས་ནས། ད་དབུ་མ་པའི་གཞུང་ནང་ལོགས་ལ་ད་ག་ནང་བཞིན་གྱི་ཨེ་ནི། ད་དབུ་མ་པ་ཐ་སྙད་དུ་རང་མཚན་བཞེད་མཁན་གྱི་དབུ་མ་པས་ཨེ་ནི་བོད་ཀྱི་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་ལ་སྣང་བསྡད་པ་ནང་བཞིན་ད་གྲུབ་བསྡད་ཡོད་རེད། ཇི་ལྟར་སྣང་བཞིན་ངོ་བོའི་ཕྱིར། འདི་ལ་དཔྱད་པ་མི་འཇུག་གོ། ཇི་ལྟར་སྣང་བ་ནང་བཞིན། ཁོའི་ངོ་བོ་ཕར་ངོས་ནས་གྲུབ་བསྡད་པ་ཅིག་ཡོད་རེད། དེ་འདྲ་ཡིན་དུས་དེ་ཙམ་ལ་ཨེ་ནི་དཔྱད་པ་བྱས་ཡོད་མ་རེད། དང་ད་བློ་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པ་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཡོད་མེད་ད་དཔྱད་ཡོང་དུས་ཙང་ནས་ཨེ་ནི་དོན་དམ་དཔྱོད་ཡག་སྒང་ལ་ཕྱིན་པ་རེད། བྱས་ཙང་འདུག་འདུག་གསུང་གི་འདུག་བ། ད་དབུ་མ་པས་ཨེ་ནི་ད་དབུ་མ་པ་ད་རིགས་པ་པས་རིགས་པ་སྨྲ་བ་པའི་མཆོག་ཏུ་གྱུར་པ་ཀླུ་སྒྲུབ་ཀྱི་དགོངས་པ་དཔྱིས་ཕྱིན་པ་དེ་ཨེ་ནི་ཐ་སྙད་དུ་རང་མཚན་མི་བཞེད་པ་དེ་ཆགས་བསྡད་ཡོད་རེད། ད་ནམ་རྒྱུན་ང་ཚོ་ཐ་སྙད་ཡོངས་གྲགས་ཀྱི་དབུ་མ་ཐལ་འགྱུར་བ་ཞེས་ནས་ཟེར་བསྡད་ཡ་དེ། མགོན་པོ་ཀླུ་སྒྲུབ་ཀྱིས་ད་རྩ་བ་ཤེས་རབ་གསུངས་བཞག་པ་ད་དེ་གི་འགྲེལ་པ་མར་བཀྲལ་ཡོང་དུས་ཨེ་ནི། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ཨེ་ནི་འགྲེལ་པ་བུདྡྷ་པཱ་ལི་ཏ་ དཔེར་ན་ཚིག་གཅིག་པོ་ཁོ་རང་ཞེ་པོ་ནུས་པ་ཆེན་པོ་འདུག་ག། ངོ་བོ་ཉིད་ཀྱིས་གྲུབ་ན་བརྟེན་ནས་བཏགས་པས་ཅི་བྱ། བརྟེན་ནས་བཏགས་པ་དང་ངོ་བོ་ཉིད་གྲུབ་པ་དེ། བརྟེན་ནས་བཏགས་པ་ཡིན་ན་ལྟོས་པ་རེད་བ། ངོ་བོ་ཉིད་ཀྱིས་གྲུབ་ན་མ་ལྟོས་པ་རེད་བ། ལྟོས་པ་དང་མ་ལྟོས་པ་འགལ་བ་འགལ་བ་ཙམ་དུ་མ་ཟད་པའི་དངོས་འགལ་རེད་བ། ཡང་ན་ལྟོས་ནས་གྲུབ་དགོས་རེད། ཡང་ན་མ་ལྟོས་པའི་རང་དབང་གིས་གྲུབ་དགོས་རེད། ད་ལྟོས་ནས་གྲུབ་པ་ཅིག་འདུག་བསམ་བློ་བཏང་ཡོང་དུས་ཨ་ནི་གསལ་པོ་ཆགས་ཀྱི་འདུག་བ། ཟེར་དེ་འདྲ་ཡིན་དུས་ཙང་ནས་ད་ག་ས་རྟོག་པས་བཏགས་པ་ལ་བརྟེན་ནས་ཡོད་དེ་ངས་ཐ་སྙད་དུ་གྲགས་པའི་སྒོ་ནས་ཡོད་པ་ཞིག་མ་གཏོགས་དོན་གྱི་ངོས་ནས་ཨ་ནི་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ད་ང་རང་ཚོ་ཐལ་རང་གཉིས་ཨ་ནི་དེ་ག་སོགས་རུ་ཕ་གི་འོ་ད་འགྲིག་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ང་ཚོ་དབང་པོའི་ཤེས་པ་ལ་ད་དགག་བྱའི་སྣང་བ་ཤར་དང་མ་ཤར་ཟེར་ཡ་རུ་རིགས་ངོའི་དགག་བྱ་ཟེར་དགོས་ཡ། རང་རྒྱུད་པས་ད་ང་རང་ཚོ་བློ་ལ་ཡ་ཇི་ལྟར་སྣང་བཞིན་ངོ་བོའི་ཕྱིར་གསུངས་པ་ཡིན་དུས་ཙང་ནས་ཕན་ནས་ཚུར་སྣང་ཡོང་མཁན་ཅིག་ངོ་བོ་ཅིག་ཕ་གིར་ཡོད་རེད། ཙང་ཨེ་ནི་རིགས་ངོའི་དགག་བྱ་བཞག་ཡོང་གི་ཡོད་རེད་བ། ད་ཐལ་འགྱུར་བས་ཇི་ལྟར་སྣང་བ་ནང་བཞིན་ཡོད་ན་བཙལ་ན་གསལ་རུ་འགྲོ་དགོས་རེད་བ། ཡོད་ན་ཨེ་ནི་ཡང་ན་ངོ་བོའི་སྒོ་ནས་ཡོད་དགོས་ཀྱི་རེད། ཡང་ན་ཐ་སྙད་ཀྱི་དབང་གིས་ཡོད་དགོས་ཀྱི་རེད། དེ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། བྱས་ཙང་ཀ་ངོ་བོའི་སྒོ་ནས་ཡོད་བསྡད་པ་དེ་ལ་རིགས་པས་གནོད་ཡོང་བ་ཡིན་དུས་ཙང་ནས་ཨེ་ནི་མིང་གི་དབང་གིས་ཡོད་པ་འོས་མེད་ཀྱིས་འགྲུབ་པ་ཡིན་ཟེར་ནས་དེ་གསུངས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་འདི་ཐམས་ཅད་ལོ། ཨེ་ནི་ང་རང་ཚོ་བློ་ལ་དོན་གྱི་ངོས་ནས་པའི་ལིང་ངེ་ཡོད་དུ་ཞིག་བློ་ལ་ཤར་གྱི་འདུག་བ། འོ་ད་འདི་ཡོད་མ་རེད། ལྕང་སྐྱ་རིན་པོ་ཆེ་གིས་སྣང་བ་ལིང་ལིང་འདི་རང་སོར་བཞག་ནས་འགོག་རྒྱུ་རྭ་ཅན་ཞིག་འཚོལ་བར་སྣང་སྟེ། སྒྲིབ་བྲལ་ཨ་མ་ཡི་བཞིན་རས་དེ་ན་ལང་ལང་ལིང་ལིང་འདི་ཡོད་སྐད་མི་འདུག་ཟེར་ནས། འོ་ད་ཅིག་ང་རང་ཚོའི་བློ་ལ་ད་ཆོས་གང་ཡིན་ནའི་མྱོང་བ་ཡིན་ནའི་རེད། ཕྱི་རོལ་གྱི་གཟུགས་སོགས་ཡིན་ནའི་རེད། གཟུགས་འོ་ད་གང་ཡིན་ནའི་ཁོ་དོན་གྱི་ངོས་ནས་ཡོད་པ་ཞིག་མཛུབ་གུ་འཛུགས་ས་ཞིག་ཕ་གིར་ཡོད་བསྡད་པ་ཅིག་འོ་ད་ང་ཚོ་བློ་ལ་ཤར་བསྡད་ཀྱི་ཡོད་རེད་བ། འོ་ད་འདི་ཁྱོན་ནས་ཡོད་མ་རེད། འོ་དེ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་ད་དེ་རང་བཞིན་གྱིས་སྟོང་པ་རྣམ་པར་དག་པ་ཡང་དག་པར་རྗེས་སུ་བལྟའོ་བྱས། དེ་ནས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་བ་ད་འདི་ཨེ་ནི་སྟོང་ཉིད་བཞི་སྐོར་ཟེར་ཏེ་གསུང་གི་ཡོད་རེད། ད་འོ་ན་ཆོས་ཐམས་ཅད་ཨེ་ནི་ངོ་བོ་ཉིད་ཀྱིས་མ་གྲུབ་པ་བལྟ་དགོས་རེད་ཟེར་ནས། ད་ལྟ་དེ་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་སྟོང་པ་ཡང་དག་པར་རྗེས་སུ་བལྟའོ་ཟེར་ནས། ད་འོ་ན་ཨེ་ནི་རང་བཞིན་གྱིས་སྟོང་ཟེར་ཡ་དེ་ག་འདྲ་ཞིག་རེད། དེ་ཨེ་ནི་གཟུགས་སྟོང་པའོ་ཟེར་ལབ་དུས་ཇི་ལྟར་སྣང་བ་ནང་བཞིན་དོན་གྱི་ངོས་ནས་གྲུབ་པ་གཏན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་གཟུགས་སྟོང་པ་རེད། འོ་ན་གཟུགས་ཟེར་ཡ་དེ་གཏན་ནས་མེད་པ་རེད་པས་ཟེར་ལབ་ན་མ་རེད། སྟོང་པ་ཉིད་གཟུགས་སོ། ས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་ཡིན་ཙང་རྐྱེན་གཞན་ལ་ལྟོས་པ་རེད། ཙང་དེ་འདྲ་ཡིན་དུས་གཟུགས་ཟེར་ཡ་དེ་ཁོ་དབྱིབས་དང་ཁ་དོག་དང་རྒྱུ་དང་རྐྱེན་དང་དེ་འདྲ་ལ་བརྟེན་ནས་གཟུགས་གྲུབ་ཀྱི་ཡོད་རེད་པ། ད་གཟུགས་ངོ་བོ་ཉིད་ཀྱིས་གྲུབ་ན་གཞན་ལ་ལྟོས་ཀྱི་མ་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་ཡིན་ཙང་ཁོ་རྐྱེན་གཞན་ལ་ལྟོས་ནས་གྲུབ་བསྡད་པ། རྐྱེན་གཞན་ལ་རག་ལས་པ་ཅིག་རྐྱེན་གཞན་ལ་རག་ལས་པ་བྱེད་དུས་ཙང་ནས་ཨེ་ནི་ཅིག་ཆ་དང་ཆ་ཅན་དབྱིབས་དང་ཁ་དོག་དེ་འདུག་རྒྱུ་དང་འབྲས་བུ་དེ་རིགས་ཡོད་འདུག་ཟེར་ནས་ད་ག་ད་རྒྱུ་རྐྱེན་སྣ་ཚོགས་ཚོགས་པའི་སྟེང་ནས་གཟུགས་ཟེར་ཡ་ཅིག་ཁོ་ཡོང་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་གཟུགས་ཟེར་ནས་རྒྱུ་རྐྱེན་དུ་མ་ལ་ལྟོས་ནས་གྲུབ་བསྡད་ཡ་ཅིག་ཡོང་ཆོག་པ་དེ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་ཡིན་ཙང་གཞན་ལ་ལྟོས་པ་རེད་པ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་མེད་ན་ཨེ་ནི་རྒྱུ་རྐྱེན་གཞན་ལ་ལྟོས་པ་ཡོང་ཤེས་ཀྱི་མ་རེད་པ། རེད་པ། ད་ངོ་བོས་གྲུབ་ན་ཨེ་ནི་བརྟེན་ནས་བཏགས་དགོས་ཡ་མི་འདུག་པ། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་གཟུགས་སྟོང་པའོ་ཟེར་ཙང་ནས་གང་ཡང་མེད་པའི་སྟོང་པ་དེ་གས་ཤེས་དགོས་མ་རེད། གཟུགས་སུ་ཡོད་རེད་པ། དེ་བསྙོན་དུ་མེད་པ་ཅིག་ད་ཁོའི་ཨ་ནི་ངོ་བོ་དེ་ག་འདྲ་རེད་པ་འདུག་བཙལ་བྱས་བསམ་བློ་བཏང་པ་ཡིན་ན། ཁོའི་ཨ་ནི་ཆོས་གང་དཔེར་ན་ཕྱི་རོལ་གྱི་གཟུགས་ཡིན་ནའི་རེད། ནང་ཤེས་པ་ཡིན་ནའི་རེད། གང་དང་གང་ཡིན་ནའི་ཁོ་ཅིག་ཆ་ཤས་ལ་ལྟོས་ནས་གྲུབ་བསྡད་མཁན་ཅིག་ཕལ་ཆེར་གསལ་པོ་འདུག་ག། དེ་ཆ་ཤས་ཕར་བསལ་ཡོང་དུས་ཙང་ནས་ཆ་ཅན་གྱི་དངོས་པོ་འདི་རེད་ཟེར་ནས་མཛུབ་གུ་འཛུགས་ཡ་ཁྱོན་ནས་མེད་བསྡད་པ་ཅིག་གསལ་པོ་རེད་པ། ས་འདི་འདྲ་ཡིན་དུས་གཟུགས་སྟོང་པའོ། ད་ཁོ་ད་ངོ་བོ་ཉིད་ཀྱིས་གྲུབ་མེད་དེ་ངེས་ཅིག་གིས་ཨེ་ནི་ཁོ་རྐྱེན་གཞན་ལ་ལྟོས་ནས་ངོ་བོ་ཉིད་ཀྱིས་གྲུབ་མེད་པ་ཡིན་ཙང་ཁོ་རྐྱེན་གཞན་ལ་ལྟོས་པ་རེད། རྐྱེན་གཞན་ལ་ལྟོས་པ་ཡིན་ཙང་གཟུགས་ཨེ་ནི་དབྱིབས་དང་ཁ་དོག་ཆེ་ཆུང་ཨེ་ནི་སྐྱེ་འགག་དེ་ཚོ་ཚང་མ་ལོག་ད་འཐད་པ་རེད་བ། དེ་འདྲ་ཡིན་དུས་སྟོང་པ་ཉིད་གཟུགས་སོ་ཟེར་ཏེ། ད་གང་ལྟར་སྟོང་པ་ཉིད་ཟེར་ཡག་དོན་དག་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི་རྩ་བ་ཤེས་རབ་ནང་ལ་ཡ་མ་གཞི་ཁ་སང་ལུང་དྲངས་ཚར་རེད། ཨེ་ནི་ཁ་སང་རྟེན་ཅིང་འབྲེལ་པར་འབྱུང་བ་གི་དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། ཅེས་གསུངས་བཞག་སྟེ། བརྟེན་ནས་བཏགས་པ་རེད། སྟོང་པ་ཉིད་ཟེར་དེ་མེད་པའི་སྐད་ཆ་མ་རེད་ད། ཁོ་ང་རང་ཚོ་བློ་ལ་སྣང་བ་ནང་བཞིན་གྱི་ཨེ་ནི་དོན་གྱི་ངོས་ནས་གྲུབ་པ་ཡོད་མ་རེད། ཁོ་མིང་བརྡས་བཞག་ཙམ་ཞིག་རེད། འདི་གསུང་དགོས་ཡ་དེ་ད་ཁ་སང་ད་ཞུས་པ་ནང་བཞིན་རེད། འདི་དཔེ་གལ་ཆེན་པོ་རེད། ང་རང་ཚོ་བློ་ལ་ཡ་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས། ཕྱི་ངོས་ནས་ཕ་རོལ་ག་ཚོད་ད་ཆོས་ཅན་གྱི་ངོས་ནས་གྲུབ་བསྡད་པ་ཅིག་བསམ་བློ་བཏང་ཡོང་དུས་དེ་ལ་ཡ་ཨེ་ནི་ཚུལ་མིན་ཅིག་གི་རྣམ་རྟོག་གི་སྒྲོ་བཏགས་ནས་ཨེ་ནི་ཆགས་སྡང་གི་བློ་སྐྱེ་ཡ་དེ་ཡོང་གི་ཡོད་རེད། དེ་མེད་པ་བཟོ་ཡ་དེ་ཨེ་ནི་བློ་ལ་ཨེ་ནི་དོན་གྱི་ངོས་ནས་གྲུབ་པ་ཞིག་སྣང་བ་ལྟར་དུ་གྲུབ་པ་ཡོད་མ་རེད་ཟེར་བཀག་ཡོང་དུས་ཙང་ནས་ཨེ་ནི་ཚུལ་མིན་ཅིག་གི་རྣམ་རྟོག་སྐྱེ་ཡ་དེ་ཁོ་ཤུགས་བཅག་ཡོང་གི་འདུག་ག། ཁ་སང་ཞུས་ཚར་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ། ཨ་ནི་རྣམ་པར་རྟོག་ལས་འབྱུང་བར་གསུངས། ཨ་ནི་སྡུག་དང་མི་སྡུག་ཕྱིན་ཅི་ལོག། བརྟེན་པ་ལས་ནི་འབྱུང་བར་འགྱུར་ཟེར་ནས་རྩ་བ་ཤེས་རབ་ནང་ལ་གསུངས་བཞག་ད་འདི་གསལ་པོ་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ད་ཁ་སང་ད་རོབ་ཞུས་པ་ནང་བཞིན་རེད། ཅིག་ཀོན་ཊམ་ཕི་སིག་སི་བཤད་ཡོང་དུས་སྣང་གནས་མི་མཐུན་པ་དེ་བཤད་ཀྱི་འདུག་ག། སྣང་ཡག་དེ་དོན་གྱི་ཡུལ་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་གི་ཡོད་རེད། གནས་ཚུལ་དེ་ཕར་བཙལ་རེ་ཡིན་ན་རྙེད་ཡག་ཡོད་མ་རེད་ཟེར་དེ་སྒང་ལ་སླེབས་ཡོང་གི་འདུག་ག། ས་ད་ཀོན་ཊམ་ཕི་སི་སི་སྒང་ད་ཤེས་པའི་སྒང་ལ་ད་དཔྱད་པ་བྱེད་ཡག་ཡོད་མ་རེད། ད་ནུབ་ཕྱོགས་སྒང་ད་ཚན་རིག་པ་ཚོས་སེམས་ཁམས་རིག་པའི་སྐོར་ལ་ད་ཞེ་དྲག་རང་དོ་སྣང་གང་བྱུང་མི་འདུག་ག། ཅིག་གཟུགས་ཅན་གཙོ་བོ་བྱས་བྱས་བརྟག་དཔྱད་བྱེད་བསྡད་པ་ཞིག་རེད་པ། ས་དེ་འདྲ་ཡིན་དུས་གཟུགས་ཅན་གྱི་ཆ་ནས་ཨེ་ནི་སྣང་བ་ནང་བཞིན་ཁོ་ཕར་ངོས་ནས་ཡོད་མ་རེད། འདོགས་བྱེད་ཀྱི་ད་ཐ་སྙད་ད་ཚིག་ཏག་ཏག་བྱེད་ཀྱི་ཡོད་མེད་ཤེས་དེ་ག་ད་འདོགས་བྱེད་ཀྱི་རྟོག་པ་ལ་བརྟེན་ནས་གྲུབ་ཐུབ་པ་ཅིག་ཨེ་ནི་རང་འཛིན་གྱི་རྟོག་པ་དེ་ཡོད་ན་ཆོས་དེ་ཡོད་པ། ཨེ་ནི་རང་འཛིན་གྱི་རྟོག་པ་དེ་མེད་ན་ཆོས་དེ་མེད་པ་བྱས་ནས་སེམས་ཙམ་པས་བཤད་ཡ་དེ་འདྲ་པོ་ཞེ་པོ་བཤད་ཀྱི་འདུག་བ། འོ་དེ་འདྲ་རེད། འོ་ད་འདི་གི་དགོས་པ་དེ་ཨེ་ནི་ཆགས་སྡང་གི་བློ་ཤུགས་ཆུང་བཏང་ཡ་ཞིག་གི་དོན་དག་འདི་རེད་ཤག། ད་དེ་དང་ཆབས་ཅིག་འོ་ད་འདི་ངས་ད་ག་རེད། འོ་དེ་འདྲ་ཡིན་དུས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། འོ་ན་ཨེ་ནི་བདེན་པ་གཉིས་ཟེར་ནས་གཞི་བདེན་པ་གཉིས་ཟེར་ནས་གསུངས་བཞག་ད་འདི་ཨེ་ནི་ཁོ་ངོ་བོ་ཐ་དད་རེད་པས་ལབ་ན་མ་རེད། ཨེ་ནི། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ནས། འོ་ད་གསུངས་བཞག་དེ། སྟོང་གཞི་ཆོས་ཅན་དེ་དང་། ཨེ་ནི་དགག་བྱས་སྟོང་པའི་ཆོས་ཉིད་གཉིས་པོ་དེ། ཨེ་ནི་ངོ་བོ་གཅིག་རེད། ཆོས་གཅིག་གི་སྟེང་ནས་བཤད་ཡོང་གི་ཡོད་རེད། ཆོས་གཅིག་གི་ཐ་སྙད་ཀྱི་རྣམ་གཞག་གཅིག་ཕར་དཔྱད་ཡོང་ན་རྙེད་རྒྱུ་མེད་བསྡད་པ། སྣང་བ་ལྟར་དུ་གྲུབ་མེད་བསྡད་མཁན་གཅིག་གི་ཨེ་ནི་ཆོས་ཉིད་གཅིག་ཆོས་ཅན་དང་མ་འབྲེལ་བའི་ཆོས་ཉིད་ཡན་གར་བ་ཡོད་མ་རེད་པ། ད་མ་གཞི་ཆོས་ཉིད་ཟེར་ཡག་གི་གོ་བ་ལེན་ཡག་དེ། ད་དེ་གཞི་བདེན་པ་གཉིས་གསུངས་པའི་ཁ་ཐུག་གི་ཨེ་ནི་ཆོས་ཉིད་ཟེར་ཡག་དེ་གསུང་གི་ཡོད་རེད། གཞན་བདེན་གཉིས་ལ་ཡང་ཅིག་སྔགས་དང་འབྲེལ་ནས་ཡང་བདེན་གཉིས་ཀྱི་འགྲོ་སྟངས་རྣམ་གཞག་ཡང་དོན་དམ་སྐོར་དགུ་ཟེར་ཡག་དེ་འདྲས། དོན་དམ་སྐོར་དགུ་མ་རེད། དོན་དམ་སྐོར་བདུན་ཡིན་ན་འོ་དེ་འདྲས་གསུང་མཁན་ཡོད། དེ་འདྲས་ཀྱི་ཡང་གཞུང་དེ་འདྲས་ཡོད་རེད། ཁོ་ད་ཁ་ཐུག་ཁ་ཐུག་ཡང་བསམ་བློ་བཏང་ཁྱད་འདུག་ག་ཟེར། ད་ད་འདི་མདོ་སྔགས་ཐུན་མོང་གི་བདེན་པ་གཉིས་ཀྱི་རྣམ་གཞག་དེ་བཤད་ཡོང་གི་ཡོད་རེད། འོ་ད་འདི་ཨེ་ནི་གཟུགས་ལས་སྟོང་པ་ཉིད་གཞན་མ་ཡོད་མ་རེད། སྟོང་པ་ཉིད་སྤྱི་ཙམ་པ་དེ་གསུང་གི་ཡོད་མ་རེད། གཟུགས་ཀྱི་ཆོས་ཉིད་དེ་གཟུགས་ལས་ཨེ་ནི་ངོ་བོ་གཞན་དུ་ཡོད་མ་རེད། སྟོང་པ་ཉིད་ལས་ཀྱང་ཨེ་ནི་གཟུགས་ཀྱི་ཆོས་ཉིད་སྟོང་པ་ཉིད་ལས་ངོ་བོ་ཐ་དད་པའི་ཨེ་ནི་ཆོས་ཅན་གཟུགས་དེ་ཡོད་མ་རེད། བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ཡ་ད་དེ་བཤད་པ་རེད། འོ་ད་འདི་གི་སྟོང་ཉིད་ཞིག་གོ་ཟེར་ནས་གསུང་ཡ་དེ་འོ་ད་འདི་རེད་ཤག་ བྱས་ཙང་ང་རང་ཚོ་ཤེས་རབ་སྙིང་པོ་སྟོན་པའི་ཁ་ཐུག་ལ་ཡ་འོ་ད་དེ་འདྲས་ཀྱི་དོན་དག་དེ་ཡག་པོ་ཅིག་བསམ་བློ་བཏང་། བྱས་ད་དེ་ནས་མར་གཤམ་དུ་མར་ཨེ་ནི་ད་རྒྱས་བཤད་བཟོ་འདྲ་བྱས། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་ལ་སྟོང་པའོ་ཞེས་སོགས་ད་ལུང་དེ་ལོག་ཨ་ཁོ་གཡུག་བཞག་ན་དེ་འདྲ་ཅིག་རེད། ད་ག་ནང་བཞིན་གྱི་རྟེན་འབྲེལ་ཡན་ལག་12། ཨེ་ནི། ལུགས་འབྱུང་གི་ཨེ་ནི། མ་རིག་པ་ནས་བཟུང་བ་ཅིག་གིས་རྒ་ཤིའི་བར། དེ་བཞིན་དུ་ཨེ་ནི་བདེན་བཞི། སྡུག་བསྔལ་དང་ཀུན་འབྱུང་དང་འགོག་པ་དང་ལམ། ཨེ་ནི། དེ་ཨེ་ནི། བཏགས་དོན་བཙལ་ནས་དཔྱད་པ་ཡིན་ན་རྙེད་ཡ་ཡོད་མ་རེད། ཨེ་ནི། ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟར་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོབ་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་དེ་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ལ་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། འོ་ད། བྱས་ནས་འོ་ད། ཅིག་གང་ལྟར་ཅིག་ང་རང་ཚོ་ཆགས་སྡང་གི་བློ་དེ། བདེན་འཛིན་གྱི་སྤྲོས་པས་ཨེ་ནི་ཚུལ་མིན་ཞིག་རྣམ་རྟོག་སྐྱེས་ནས་ཨེ་ནི་ཁོ་ཆགས་སྡང་འདུག་སྐྱེ་གི་ཡོད་པ་ཡིན་དུས་ཙང་ནས་ད་དེའི་གཉེན་པོ་དེ་ཨེ་ནི་ཅིག་ཁོ་གང་ལྟར་ག་སོགས་རུ་བུ་གའི། དཔེར་ན་འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་སྒོམ་ཡ། ཨེ་ནི། ཞེ་སྡང་གི་གཉེན་པོ་ལ་བྱམས་པ་སྒོམ་ཡ་ཟེར་དེ་དེ་ཁོ་འཕྲལ་སེལ་གྱི་དང་ཨེ་ནི་བུ་གའི་གཉེན་པོ་བསྟེན་སྟངས་ཅིག་རེད། ད་བུ་གའི་སྤོང་བའི་གཉེན་པོ་ཟེར་དེ་སུན་འབྱིན་པའི་གཉེན་པོ་ཟེར་ལབ་ནི་ཁ་ཐུག་ཁ་ཐུག་ཁ་ཐུག་འགྲོ་སྟངས་ཅིག་ད་སྤོང་བའི་གཉེན་པོ་ཟེར་ཡ་དེ་བདག་མེད་པའི་ལྟ་བ་དེ་བསམ་བློ་བཏང་ཡོང་དུས་ཆགས་སྡང་གི་རྩ་བ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྩ་བ་བདེན་འཛིན་གྱི་སྤྲོས་པ་ད་དེ་ལ་གཉེན་པོ་བསྟེན་ཡོང་དུས་སྤོང་བའི་གཉེན་པོ་ཟེར་ཡ་དེ་ཆགས་པ་རེད། འོ་བྱས་ནས། ཨེ་ནི་དེ་འདྲའི་གི་ད་ག་ད་སྟོང་པ་ཉིད་ཀྱི་དོན་བསྒོམས་ནས་ཨེ་ནི་སྟོང་པ་ཉིད་ཀྱི་དོན་མངོན་དུ་གྱུར་ནས་ཨེ་ནི་ད་དེ་ཤེས་རབ་སྙིང་པོའི་ད་གཤམ་གྱི་སྔགས་དེ་གི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་དེ་སྔགས་ཀྱི་དོན་དག་ཚུར་བོད་སྐད་ལ་བསྒྱུར་བཞག་པ་གཅིག་ལ་དེ་ཡོང་གི་འདུག་ག་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཏུ་གཞི་ཚུགས་ཟེར་ཏེ། སོང་ཞིག་ད་ང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་ལམ་མ་ཞུགས། དེ་འདྲའི་ཅིག་གི་ད་གནས་སྟངས་དེའི་སྒང་ནས་སྟོང་ཉིད་ཀྱི་བསམ་བློ་བཏང་ནས་སྟོང་ཉིད་ལ་གོ་བ་ཡག་པོ་ཆགས། ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ་སྐྱེས་ནས་ཡོང་དུས་ཙང་ནས་ཨེ་ནི། ཕ་གི་ད་དཔེར་ན་ཉན་རང་ཡིན་ན་ཨེ་ནི་ཐར་པ་དོན་དུ་གཉེར་ཡ་དང་། ཨེ་ནི་བྱང་ཆུབ་སེམས་དཔའ་ཡིན་ན་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་ཡ་གི་ད་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་ཅིག་སྤྱིར་ཤེས་བྱ་ལ་ཡོད་པ། ཡང་སྒོས་རང་གི་རྒྱུད་ལ་འབྱུང་རུང་ཡིན་པ་ཅིག་མཐོང་ཡོང་དུས་ཙང་ནས་ཨེ་ནི་དེ་ཐོབ་འདོད་ཀྱི་དོན་གཉེར་སླེབས་ཀྱི་རེད་པ། རེད་པ། བྱས་ཙང་དེ་འདྲ་ཡིན་དུས་ཁོ་རང་གང་ལྟར་སོང་ཞིག་དེ་འདྲའི་གི་ད་དོན་གཉེར་རྣལ་མ་སྐྱེས་ནས་ད་ངས་ཐར་པ་སྒྲུབ་དགོས་ཀྱི་འདུག་ཐམས་ཅད་མཁྱེན་པའི་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་དགོས་ཀྱི་འདུག་བསམ་པའི་སེམས་ཐག་བཅད་ཡོང་དུས་ཙང་ནས་ཨེ་ནི་ཐོག་མའི་ལམ་ལ་ཞུགས་པ་ཟེར་ཡག་གི་ཚོགས་ལམ་ཟེར་དེ་ཆགས་པ་རེད། དེ་ནས་སོང་ཞིག་སོང་ཞིག་སོང་ཞིག་གཉིས་པ་དེ་ཨེ་ནི་དེ་འདྲའི་གི་ད་གཙོ་བོ་ད་སྟོང་ཉིད་སྒོམ་ཡག་ཁོ་རེ་རེད་ཤག་སྟོང་ཉིད་སྒོམ་ནས་ཨེ་ནི་སྟོང་ཉིད་ལ་ཡ་ཨེ་ནི་ཞི་གནས་ཀྱི་གྲོགས་དང་བཅས་ནས་ཨེ་ནི་སྒོམ་བྱུང་གི་ཤེས་རབ། ཚོགས་ལམ་ཁ་ཐུག་ལ་ཡ་ཅིག་ཕལ་ཆེར་ཨེ་ནི་ཐོས་བསམ་གཙོ་བོར་བྱས་མེད་འགྲོ། ད་གང་ལྟར་དེ་སྒོམ་བྱུང་གི་སྟོང་ཉིད་ལ་ཡོད་པའི་སྒོམ་བྱུང་གི་རྟོགས་པ་ཐོབ་ཡོང་དུས་ཙང་ནས་ཨེ་ནི་སྦྱོར་ལམ་ཐོབ་པ། སྦྱོར་ལམ་ཐོབ་པ་རེད། དེ་འདྲ་ཡིན་དུས་སོང་ཞིག་སོང་ཞིག་སོང་ཞིག་གཉིས་པ་དེ་བྱས། ཕ་རོལ་ཏུ་སོང་ཞིག་ཟེར་ཡ་དེ་གིས་ཨེ་ནི་སྟོང་ཉིད་ད་དུང་ཨེ་ནི་སྒོམ་སྒོམ་སྒོམ་ཡོང་དུས་ཙང་ནས་ཨེ་ནི་དྲོད་རྩེ་མོ་བཟོད་པ་ཆོས་མཆོག་ཟེར་ཡ་གི་སྦྱོར་ལམ་རིམ་པ་འདི་ཡར་དུ་ཕྱིན་ནས། དེ་ནས་ཨེ་ནི་སྟོང་ཉིད་ལ་གཉིས་སྣང་ནུབ་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ད་བློ་སྐྱེ་ཡོང་དུས་ཙང་ནས་ཨེ་ནི་བདེན་པ་མངོན་སུམ་དུ་མཐོང་བ་རང་རྒྱུད་ལྡན་གྱི་གང་ཟག་འཕགས་པའི་དགེ་འདུན་དུ་གྱུར་ཏེ་འོ་ད་འདི་ཆགས་པ་རེད། སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཟེར་ད་དེ་ཁ་ས་འཕགས་པ་ཟེར་དེ་ཞུ་ཡག་གི་སོ་སྐྱེའི་ས་ལས་ཨེ་ནི་ཕ་རོལ་ཏུ་གྱུར་པ་དེ་ལས་ཡོངས་སུ་འདས་པ། ད་གང་ལྟར་ང་རང་ཚོའི་སྲིད་པ་འཁོར་བ་ལས་ད་འདུག་པ་ཐག་བསྲིངས་ནས་ཐར་པའི་གོ་འཕང་སྒྲུབ་ཡག་སྒང་ལ་སླེབས་ཡོང་གི་འདུག་ག་ཟེར། དེ་འདྲ་ཡིན་དུས་ཙང་ནས་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་ལབ་དུས་སྒོམ་ལམ་ཐོབ་ཡག་དེ་རེད། བདེན་པ་མངོན་སུམ་དུ་མཐོང་། དེ་མཐོང་ཟིན་བསྒོམས་ནས་ཨེ་ནི་ག་ལེ་ག་ལེ་ག་ལེ་ལ་ཡ། ཨེ་ནི་སྤང་བྱ་རིམ་པས་རིམ་པས་རིམ་པས་མ་གཞི་མཐོང་སྤང་སྤོང་ཡག་ཡོད། བྲལ་བ་ད་ཐོབ་ཚར་རེད་དེ། ཨེ་ནི་སྒོམ་སྤང་གི་སྤང་བྱ་དེ་རིམ་པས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 ་འདུག་སེ་ཡ་ཨེ་ནི་སྤངས་ནས། ཨེ་ནི་བྱང་ཆུབ་ཏུ་གཞི་ཚུགས་ཟེར་ཡག་གི། འོ་ད་ཨེ་ནི་ཐམས་ཅད་མཁྱེན་པའི་ད་དེ་ཐེག་ཆེན་བྱས་ན་ཨེ་ནི་ག་ས་ཆོག་གི་དེ་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་ཡ། ཉན་རང་ཡིན་ན་ཉན་རང་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་ཡ། འོ་ད་དེ་བཤད་པ་རེད། སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཏུ་གཞི་ཚུགས། བྱས་ཙང་འོ་ད་སྟོང་ཉིད་བསྒོམས་ནས་ཨེ་ནི། སྟོང་ཉིད་བསྒོམས་ནས་གང་ལྟར་བློ་ལ་ཡ་ད་འགྱུར་བ་ག་འདྲ་འགྲོ་གི་རེད། བློ་ལ་ཡ་ཡར་རྒྱས་ག་འདྲ་འགྲོ་གི་རེད། ད་དེ་ཏ་ཡ་ཐ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་གིས་བཤད་ཡོང་གི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་བྱང་དུ་མངོན་པར་རྫོགས་པར་སངས་རྒྱས་སོ། ད་དེ་འདས་པའི་སངས་རྒྱས་ཚོས་སྟོང་ཉིད་བསྒོམས་ནས་ཨེ་ནི། འདི་ཞུས་པ་ནང་བཞིན་ཨེ་ནི། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས་འདུག་སེ་མངོན་དུ་མཛད་པ་ཤ་སྟག་རེད། ད་ལྟ་འཚང་རྒྱ་བཞིན་པ་ཚོ་ཡང་ལམ་ལ་བསླབས་ནས་འདུག་ཟེར་ད་འགྲོ་བསྡད་ཀྱི་ཡོད་རེད། མ་འོངས་པ་ལ་འཚང་རྒྱ་བར་འགྱུར་མཁན་ང་རང་ཚོ་ཐེ་བའི་ད་མ་འོངས་པའི་སངས་རྒྱས། འོ་ད་དེ་ཡི་དེ་ཚུལ་འདི་བསྒོམས་ནས། ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ངེས་པ་རྙེད། ངེས་པ་རྙེད་པའི་དོན་དེ་ལ་ཡང་ནས་ཡང་དུ་འདྲིས་ཤིང་གོམས་པར་བྱས་ནས་སྒོམ་བྱུང་གི་ཨེ་ནི་ཤེས་རབ་སྐྱེ་ཡག་འདུག་ཟེར་ནས་ད་འགྲོ་ཡག་ཅིག་འོ་དེ་གསུངས་པ་རེད། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། འོ་ན་དེ་འདྲའི་གི་ད་གང་ལྟར་ག་ཟེར་དགོས་རེད། སྟོང་ཉིད་རྟོགས་པའི་ལྟ་བ་དེ་ཨེ་ནི་ཅིག་སྒྲིབ་པའི་གཉེན་པོ་དང་ཅིག་དེ་འདྲའི་གི་ད་གང་ལྟར་གསུང་བའི་མཆོག་དེ་གསུང་གི་ཡོད་ས་རེད། མི་མཉེས་པ་དང་མཉེས་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་བཟོད་པ་དང་ལྡན་པར་བྱེད་པ་ཤེས་རབ་ཕ་རོལ་ཏུ་ཕྱིན་པའི་སྔགས་མེད་པ། ཏ་ཡ་ཐ་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ། ཤེས་རབ་ཀྱི་གཞོན་ནུ་སེམས་དཔའ་སེམས་དཔའ་ཆེན་པོ། དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བསླབ་པར་བྱའོ། དེ་ནས་བྱུང་བའི་ཏིང་ངེ་འཛིན་དེ་ལས་བཞེངས་ཏེ། བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས་ལེགས་སོ་ཞེས་བྱ་བ་བྱིན་ནས། ཕྱི་ལྟར་རྒྱུད་དུ་མ་ཕྱིན་པའི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱོད་པ་དེ་བཞིན་གཤེགས་པ་རྣམས་ཀྱི་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས་སེམས་དཔའ་ཤེས་རབ་འདོད་ལྡན་བུ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཐམས་ཅད་འདུལ་བའི་མགོན་པོ། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡིན་ན་རབ་གནས་འདི་གསུངས་པ་ལ་མངོན་པར་བསྟོད་དོ། འཕགས་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ་རྫོགས་སོ། འོ་ད་ཤེས་རབ་ཀྱི་མང་ཚོགས་ཚང་མ་ལོག་ད་ཁོ་བཏོན་བསྡད་ཀྱི་ཡོད་རེད་བ། བྱས་ཙང་དེ་དོན་དག་དེ་ཤེས་པ་བྱས་བྱས། ཨེ་ནི་སྟོན་གྱི་ཡིན་ན་དེའི་ཚོད་ཀྱིས་ཕན་ཡོན་ཆེ་ཡོང་གི་རེད། ཁོ་ག་ལེ་ག་ལེ་སེམས་ལ་འགུལ་སྐྱོད་ཐེབས་ཡག་ཡོང་གི་རེད། གཞན་ང་ཚོ་ནམ་རྒྱུན་སྡུག་ཤི་སེམས་གསུམ་ཟེར་ནས་ཅིག་ལྡོག་པ་རྒྱག་ཡག་རེད་ཅིག་ཅིག་ད་འཕྲལ་སེལ་གྱི་ཅིག་ཞབས་བརྟན་བྱེད་ཡག་བཟོ་འདྲ། ཅིག་བར་ཆད་འདོན་ཡག་བཟོ་འདྲ་བྱས་ན་ཨེ་ནི་རྒྱབ་ལྗོངས་རྒྱབ་ལྗོངས་ཆགས་པ་རེད། ཤེས་རབ་སྙིང་པོ་ཟེར་ནས་གསུངས་འདུག་བ། བསྟན་འཛིན་ལ་ཁ་གཏད་བཅག་མཁན་ཞིག་བྱེད་དགོས་རེད་མ་གཏོགས་ད་ག་ཅིག་ཨེ་ནི། ཅིག་འབྱུང་པོ་མི་མ་ཡིན་རབས་དེ་འདྲའི་ཨེ་ནི་ཅིག་བསྐྲད་ཡག་བཟོ་འདྲ། སྡུག་ཤི་སེམས་གསུམ་ལས་དེ་ད། ཆོས་རྩ་ཆེན་པོ་ཞེ་པོ་ཅིག་ཨེ་ནི་དོན་དག་རྒྱབ་ལྗོངས་སྒང་ལ་མར་འགྲོ་བསྡད་ཡག་རེད་འདུག་ཤེས་སོང་ང་། དེ་ཙང་ད་ཤེས་རབ་སྙིང་པོའི་དོན་དག་དེ་ཤེས་པ་བྱེད། འདུག་སེ་རེད། ད་དེ་ནས་ལམ་གཙོ་ཡིན་ད། ཁོ་ཚོ་དཔེ་ཆ་དེ་ཡོད་རེད་པས། Yes. Text. ད་ལམ་གཙོ་དེ་ཨ་ནི་ག་ཚོད་རེད། དུས་རབས་14པ་རེད་པས། ཨོ་དུས་རབས་14པ། ཡ་ཨ་ནི་བྱུང་བསྡད་པའི་ད་བོད་ཀྱི་མཁས་པ་ཆེན་པོ་ཅིག་རེད་ཤག་རིག་གནས་ཀུན་ལ་ཀུན་མཁྱེན་ལོ་ཙཱ་བ། བློ་གྲོས་མཁའ་ལྟར་ཡངས་པའི་རེད་མདའ་བ། ཡོངས་རྫོགས་བསྟན་པའི་མངའ་བདག་ཙོང་ཁ་པ། མཚུངས་མེད་བླ་མ་གསུམ་གྱི་བཀྲ་ཤིས་ཤོག་ང་ཚོ་འདི་མཁའ་མཉམ་སྟོན་དུས་འདི་ཡོད་རེད་པ། ད་འདི་སུས་གསུངས་འདུག་སུས་གསུངས་རེད། རིག་གནས་ཀུན་ལ་ཀུན་མཁྱེན་པའི་རྔོག་ལོ་ཆེན་མོ་ཡིན་ས་རེད། རིག་གནས་ཀུན་ལ་ཀུན་མཁྱེན་ལོ་ཙཱ་བ། བློ་གྲོས་མཁའ་ལྟར་ཡངས་པའི་རེད་མདའ་བ། མཁའ་ལྟར་ཡངས་པ་ཟེར་ཡ་དེ་རེད་མདའ་བ་སྟོང་ཉིད་ལ་ཞེ་པོ་ཅིག་གི་ཐུགས་སྣང་གནང་གི་འདུག་ག་རྗེ་རིན་པོ་ཆེའི་སྟོང་ཉིད་ཀྱི་ལྟ་བ་ལ་ཡང་དམིགས་བསལ་གྱི་ཐུགས་སྣང་སླེབས་ཡ་དེ་རེད་མདའ་བའི་ཤུགས་རྐྱེན་རེད་ཤག་བྱས་ཙང་རེད་མདའ་བ་ཞུ་བའི་ཁ་ཐུག་ལ་ཡ་ཨ་ནི། འགྲོ་ན་སྟོང་ཉིད། བསྡད་ན་སྟོང་ཉིད་བྱས་ནས་གསུང་ཡ་དེ་འདྲའི་ཐ་སྙད་སྦྱར་ཡ་བྱུང་བ་རེད། རེད་མདའ་བས་ག་དུས་ཡིན་ནའི་སྟོང་ཉིད་སྐོར་ལ་གསུངས་ནས། བྱས་ཙང་ཀ། རིག་གནས་ཀུན་ལ་ཀུན་ཁྱབ་ལོ་ཙཱ་བ། བློ་གྲོས་མཁའ་ལྟར་ཡངས་པའི་རེད་མདའ་བ་ཟེར་ནས། ཨ་ནི་ནམ་རྒྱུན་ཨ་ནི་སྟོང་པ་ཉིད་ཟེར་ཡ་དེ་དགག་བྱ་བཀག་ཙམ་གྱི་ཐོག་ནས་བཞག་གི་ཡོད་པ་ཡིན་དུས་ཙང་ནས། ཨ་ནི་ནམ་མཁའ་ཟེར་ཡ་དེ་གྲུབ་པའི་སྒོ་ནས་བཞག་ཡ་མེད་བསྡད་པ། དགག་བྱ་ཐོགས་རེག་བཀག་ཙམ་གྱི་ངོས་ནས་ནམ་མཁའ་ཟེར་ལབ་པ་ནང་བཞིན་ད་འདི་དཔེར་བཞག་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས། བློ་གྲོས་མཁའ་ལྟར་ཡངས་པའི་རེད་མདའ་བ། ཡོངས་རྫོགས་བསྟན་པའི་མངའ་བདག་ཙོང་ཁ་པ། མཚུངས་མེད་བླ་མ་གསུམ་གྱི་བཀྲ་ཤིས་ཤོག་ཟེར་ནས། འོ་ད་གང་ལྟར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་མདོ་སྨད་ལ་འཁྲུངས། ཨ་ནི་མདོ་སྨད་ནས་ཡར་མདོ་སྨད་ལ་ཆུང་ཆུང་སྒང་ནས་ཆོས་རྗེ་དོན་གྲུབ་རིན་ཆེན་གྱི་བདག་པོ་བསྐྱོན་བྱས། ཨ་ནི་དེ་ནས་ཨ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྱི་བསླབ་བྱ་བསྐྱོན་ནས་དབུས་གཙང་ལ་ཡར་སློབ་གཉེར་བྱེད་གར་རྒྱུགས་ཟེར་གསུངས་བྱས། དེ་ནང་རྣམ་ཐར་ནང་ལ་འདུག་ག། ཆོས་རྗེ་དོན་གྲུབ་རིན་ཆེན་གྱི་ཚིགས་བཅད་ཀྱི་བསླབ་བྱ་བསྐྱོན་བཞག་པ། ཨ་ནི་རྗེ་རིན་པོ་ཆེ་ད་འདིའི་ཁ་ཐུག་གི་ཚིག་ཡིན་བརྗེད་ཤག་བྱས་ནས། རྣམ་ཐར་དད་པའི་འཇུག་ངོགས་ནང་ལ་ཕལ་ཆེར་འདི་རེད་གསལ་པོ་འདུག་ག། འོ་ད་རྗེ་རིན་པོ་ཆེ་ཆོས་རྗེ་དོན་གྲུབ་རིན་ཆེན་གྱིས་ཞེ་པོ་ཅིག་རྩ་ཆེན་པོ་བྱས་ནས་བདག་པོ་ཞེ་དྲག་བསྐྱོན་པ་རེད། དེ་ནས་ཡང་ཨ་ནི་ད་ཐུན་མོང་མ་ཡིན་པའི་ཅིག་རྣམ་ཐར་དེ་འདྲ་ཡོད་རེད། ད་དེ་གས་མེད་པ་བྱས། གང་ལྟར་ཨ་ནི་སློབ་གཉེར་བྱེད་གར་འགྲོ་གི་རེད། དབུས་གཙང་ལ་དེ་དུས་ད་སློབ་གཉེར་དྲག་ཤོས་ད་དབུས་གཙང་ལ་ཆགས་བསྡད་ཡོད་རེད་པ། ཨ་ནི་དབུས་ལ་ཡར་ཕེབས་བྱས་ནས་ཨ་ནི་འོ་ད་རྗེ་རིན་པོ་ཆེ་རིག་པ་ཡག་ཉེས་གཟིམ་རིག་ག་འདྲ་ཡོད་མེད་ཟེར་ཡ་དེ་ཤོག་གུ་མདའ་ཚད་མ་ག་རེ་ཡི་གེ་ཡི་གེ་ཉི་མ་ཤར་ཤར་ཅིག་ནས་ཨེ་ནི་མ་ཕར་ཚུར་དཔེ་ཆ་བློ་འཛིན་གནང་ནས་ཁོ་ཚོ་མི་ག་རོ་ཅིག་མཉམ་ག་ད་གཟིམ་རིག་ག་འདྲ་ཡོད་མེད་ཁོ་རང་ཚོས་དེ་འགྲན་བསྡུར་གནང་བ་རེད། ཤོག་གུ་ག་ཚོད་རེད་ཨེ་ནི། གང་ལྟར་དུས་ཡུན་ཐུང་ཐུང་ཅིག་ནང་ལོགས་ལ་ཡ་ཤོག་གུ་མདའ་ཚད་མ་ག་ཚོད་ཡིན་ན་ཅིག་ཟིན་པ་གནང་འདུག་ག། རིག་པ་ཡག་པོ་ཞེ་ད་ཞེ་ས་མ་ཞུས་ན་རིག་པ་ཡག་པོ་ཞེ་དྲག་ཡོད་བསྡད་པ་ཞིག་རེད་ཤག། ཨེ་ནི་ལྷ་སར་ཡར་ཕེབས། ཨེ་ནི་དེ་དུས་གསང་ཕུ་ད་ཨེ་ནི་འོ་དེ་ཚོའི་གྲས་ད་ཅིག་སློབ་གཉེར་ཡག་པོ་ཡོད་ས་དེ་ཚོའི་གྲས་ལ་ཨེ་ནི་སློབ་གཉེར་གནང་། དེ་ནས་གཙང་ཁུལ་ལ་ཕེབས། སློབ་གཉེར་གནང་འདུག་བྱས་ནས་ད་མཁས་པའི་དབང་པོ་ཆགས་བྱས་ཨེ་ནི་གདུལ་བྱ་ཡང་མང་པོ་ལ་དཔེ་ཁྲིད་སྐྱོན་བྱས་ཞུ་ཡག་བྱུང་བ་རེད། དེ་དུས་རྗེ་བཙུན་འཇམ་དཔལ་དབྱངས་ཨེ་ནི་སྐབས་གཅིག་ནས་ཨེ་ནི་བླ་མ་དབུ་མ་པའི་ཨེ་ནི་ད་མཚམས་འཇོག་གནང་བའི་བཟོ་འདྲ་ཅིག་རེད་འདུག་བྱས་ནས་བླ་མ་དབུ་མ་པ་མི་ཁོ་རང་ཆུང་ཆུང་སྒང་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་གཟིགས་ཡོད་བསྡད་པ་ཅིག་རེད་འདུག་ག། རྗེ་བཙུན་འཇམ་དཔལ་དབྱངས་དང་པོ་ཞལ་གཟིགས་ཟེར་ནས་འཇམ་དབྱངས་སྐུ་མདོག་ནག་པོ་ཅིག་ཞལ་གཟིགས་པའི་ལོ་རྒྱུས་འདུག་ག། ཁོ་རང་ཕྱུགས་རྫི་བྱས་ནས་རྫི་བོ་འཚོས་ནས་བསྡད་པའི་ཁ་ཐུག་ལ་ཡ་ཉི་མ་གཅིག་འཇམ་དབྱངས་ནག་པོ་ཅིག་ཞལ་གཟིགས་བྱུང་བ་རེད། དེ་ནས་བྱུང་ནས་བླ་མ་དབུ་མ་པ་ལ་དུས་རྒྱུན་དུ་ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་གཟིགས་ཡོད་བསྡད་པ་ཅིག་འདུག་བྱས་ནས་ཨེ་ནི་བླ་མ་དབུ་མ་པས་མཚམས་སྦྱོར་བ་གནང་བྱས་ནས་ཨེ་ནི་དེ་ནས་ག་ལེ་ག་ལེ་ལ་གནས་མཆོག་དགའ་བ་སྟོང་ལ་ཡ་རྗེ་རིན་པོ་ཆེ་རང་ཉིད་ལ་ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་གཟིགས་བྱུང་བ་རེད། ས་ང་རང་ཚོའི་བསམ་བློའི་ནང་ལ་དཔེ་ལྷག་པའི་ལྷ་ཞལ་གཟིགས་པ་ཡིན་ད་དཔེ་དེ་མ་ཐག་ལ་ཅིག་དཔེ་ཡ་ཅིག་ས་ལམ་གྱི་རྟོགས་པ་དཔེ་སྐྱེ་གི་ཡོད་པ་རུ་ཅིག་བསམ་བློ་འཁོར་གྱི་འདུག་ག། བྱས་ཨེ་ནི་རྗེ་རིན་པོ་ཆེ་འཇམ་དཔལ་དབྱངས་ཞལ་གཟིགས་ནས་ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་དང་ལྟ་བའི་གནད་འགག་ཅིག་བཀའ་འདྲི་ཞུ་བ་གནང་བའི་ཁ་ཐུག་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཅིག་གནད་འགག་རུ་རྡོག་རྡོག་ཅིག་གསུངས་པ་རེད། འདི་གོ་གི་མི་འདུག་ཟེར་ནས་ཞུ་དུས་ཙམ་ནས་ད་དཔེ་ཆ་ལྟོས། འཇམ་དཔལ་དབྱངས་འདི་གསུངས་འདུག་ག། ད་ཨེ་ནི་མ་འོངས་པ་ལ་ཡང་སྔོན་ལ་དཔེ་ཆ་ཡག་པོ་ཞིག་ལྟོས། ཨེ་ནི་ངས་བཤད་བཞག་པ་འདི་གིས་རྐྱེན་བྱས་བྱས་ཨེ་ནི་རིམ་པས་ཀྱིས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་རྟོགས་ཀྱི་རེད། བྱས་ནས་ད་གཙོ་བོ་དཔེ་ཆ་ལྟ་དགོས་རེད། བྱས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་རྟོགས་ཡག་ལ་ཡ་ཨེ་ནི་ཚོགས་བསགས་སྒྲིབ་སྦྱོང་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་རྗེ་རིན་པོ་ཆེ་བྱ་བྲལ་ལ་ཕེབས་དགོས་རེད་ཟེར་ནས་འོ་དེ་འདྲ་གསུངས་པ་རེད། འོ་དེ་དུས་ཨེ་ནི་མཁས་པ་ཆེན་པོ་ཆགས་ནས་དཔེ་ཁྲིད་ཤུགས་ཆེན་པོ་གནང་གི་ཡོད་རེད། ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ད་དེ་བྱ་བྲལ་ལ་ཕེབས་དགོས་ཡོད། ཨེ་ནི་བྱས་ནས་ཞུས། ཨེ་ནི་རྗེ་རིན་པོ་ཆེ་ཅིག་དགེ་ཕྲུག་ཚོའི་གྲས་ཀྱིས་ད་དེ་སློབ་མ་དཔེ་ཆ་ཁྲིད་ནས་མི་མང་པོ་དེ་འདྲ་བྱས་པ་རེད། ད་དེའི་ཕར་བཞག་ནས་ཨེ་ནི་བྱ་བྲལ་ལ་ཕེབས་ན་ཨེ་ནི་མི་ཡིས་ཁ་བཏང་གི་རེད། ཨེ་ནི་བསྟན་པ་ལ་ཡི་ཨེ་ནི་ཅིག་བསྟན་པའི་ཞབས་འདེགས་རླབས་ཆེན་པོ་ཞིག་བསྒྲུབས་དང་སྒྲུབ་བཞིན་པ་དེ་མཚམས་བཞག་ན་ཡག་པོ་ཡོད་མ་རེད་ཟེར་ནས། དེ་འདྲ་ཞུ་མཁན་བྱུང་བ་རེད། ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་འདི་ཞུས་པ་རེད། ཨེ་ནི་བསྟན་པ་ལ་ཕན་མ་ཕན་ངས་ཤེས་ཀྱི་རེད། རྗེ་བཙུན་འཇམ་དཔལ་གྱིས་ད། ཨེ་ནི་ ཨེ་ནི་མིའི་ཁ་བཏང་ན་བཟོད་པ་སྒོམས། ད་གང་ལྟར་བྱ་བྲལ་ཕེབས་དགོས་རེད་ཟེར་ནས་རྗེ་འཇམ་དཔལ་གྱིས་གསུངས་པ་རེད། ཨེ་ནི་འཁོར་དག་པ་རྣམ་བརྒྱད། རྗེ་རིན་པོ་ཆེ་སློབ་མ་མང་པོ་ཡོད་པའི་ནང་ནས་འཁོར་མི་བརྒྱད། བྱས་ནས་འཁོར་དག་པ་རྣམ་བརྒྱད་བྱས་ནས་ཨེ་ནི་དེ་ལྷོ་ཁ་ལ་ཕེབས། ཨེ་ནི་མཚམས་ཅིག་བསགས་སྦྱང་ཤུགས་ཆེན་པོ་ཞེ་པོ་ཅིག་གནང་ནས་ལྷོ་གནས་ལ་ཡར་དེ་ཕལ་ཆེར་རྗེ་རིན་པོ་ཆེ་གིས་མཎྜལ་ཕུལ་སའི་རྡོ་ཅིག་ཕལ་ཆེར་མཇལ་ཡག་ཡོད་པ་རེད། ད་ལྟ་ག་བྱས་ན་མི་ཤེས། བྱས་ནས་རྗེ་རིན་པོ་ཆེ་བསགས་སྦྱང་གནང་ཡག་དེ་ཚོ་བྱས། དེ་འདྲའི་ཅིག་གིས་ནི་བསགས་སྦྱང་ཤུགས་ཆེན་པོ་ཞིག་གནང་། དེ་དང་ཆབས་ཅིག་གཞུང་ཆེན་དེ་ཡིན་དེ་ཞེ་པོ་ཅིག་མར་གཟིགས་ནས། ཨེ་ནི་དཔྱད་པ་དཔྱད་སྒོམ་ང་ཚོ་ད་དཔྱད་པ་གནང་ནས་འདུག་གནང་པའི་ཁ་ཐུག་ལ། རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་ཙོང་ཁ་པ། ཟབ་མོ་རྟེན་འབྱུང་གཏམ་གྱིས་བགྲོ་བ་མཛད། དེ་ཡི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས། རྒྱ་དཔེ་ཕྱིར་ལོག་འཕགས་པའི་དགོངས་པ་འཁྲུངས་ཟེར་ཏེ། ད་ནུབ་གཅིག་ཨེ་ནི་མགོན་པོ་ཀླུ་སྒྲུབ་དང་ཡབ་སྲས་ཙོང་ཁ་པ་ཟབ་མོ་རྟེན་འབྱུང་གི་ཨེ་ནི་བགྲོ་གླེང་མཛད་བཞག་པ་ཅིག་ད་གཟིགས་སྣང་གི་བཟོ་འདྲ་མཚན་ལམ་བཟོ་འདྲ་བྱུང་བ་རེད། དེའི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས། ད་ཡིན་རྒྱུ་ད་དཔལ་ལྡན་སངས་རྒྱས་ཡིན་པའི་བཟོ་འདྲ་ཅིག་གིས་པཎྜི་ཏ་སྐུ་མདོག་སྔོ་བསངས་ཡོད་བསྡད་པ་ཅིག་གིས་ཨེ་ནི་དཔེ་ཆ་ཨེ་ནི་བུདྡྷ་པཱ་ལི་ཏའི་དཔེ་ཆ་དེ་རྗེ་རིན་པོ་ཆེ་དབུ་ལ་མར་བཞག་པའི་འོ་དེ་འདྲའི་མཚན་ལམ་བྱུང་བ་རེད། ཨེ་ནི་འོ་ད་དེའི་ཉིན་མོ་དེ་བུདྡྷ་པཱ་ལི་ཏ་གསར་དུ་ཕུལ་མཁན་བྱུང་བ་ཡིན་ནའི་རེད། ད་ག་ད་བུདྡྷ་པཱ་ལི་ཏ་ནམ་རྒྱུན་ནས་གཟིགས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་དེ་གཟིགས་བྱས་ཨེ་ནི། གལ་ཏེ་ཕུང་པོ་བདག་ཡིན་ན། སྐྱེ་དང་འཇིག་པ་ཅན་དུ་འགྱུར། གལ་ཏེ་ཕུང་པོ་རྣམས་ནི་ཕུང་པོའི་མཚན་ཉིད་ཡོད་ཟེར་ཚིག་འདིའི་ཁ་ཐུག་དེ་ཨེ་ནི་བུདྡྷ་པཱ་ལི་ཏའི་ཚིག་འདི་མར་གཟིགས་ཡོང་དུས་ཨེ་ནི་དེ་ཁོ་ན་ཉིད་ལ་དཔེ་སྒྲོ་འདོགས་དཔྱིས་ཕྱིན་པ་ཕར་ཆོད་ནས་འོ་སྟོང་ཉིད་རྟོགས་པའི་ཨེ་ནི་ད་ལོ་རྒྱུས་འདུག་སེ་ཡོད་རེད། བྱས་ནས་ད་དེ་འདྲའི་གི་ད་རྗེ་རིན་པོ་ཆེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ད་མི་སྤྲུལ་པ་ཟེར་ག་ཟེར་ན་ག་ཟེར་ན་མ་ཟེར་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་གཟིགས་ཡོད་བསྡད་པ་སློབ་གཉེར་ཞེ་པོ་ཞིག་གནང་བསྡད་མཁན་ཅིག་གིས་སྐུ་ལས་བསྐྱོན་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་རྟོགས་པ་མ་གཏོགས་ལས་སླ་པོ་བྱས་ནས་ཁྲི་མཐོ་པོར་གང་རེ་བཞུགས་བྱས་གནང་བ་བྱུང་མི་འདུག་ག་བྱས་འོ་ད་འདུག་ཟེར་ནས། ཨེ་ནི། ལྷ་སྡིངས་ཟེར་དེ་ན་གཅིག་རེད། ལྷོ་ཁའི། འདུག་ཟེར་ནས་ཨེ་ནི། སྟོང་ཉིད་ཀྱི་ལྟ་བ་རྟོགས། དེ་དང་ཆབས་ཅིག་ཨེ་ནི། གསང་སྔགས་ཀྱི་ཉམས་བཞེས་དེ་ཚོ་ཤུགས་ཆེན་པོ་གནང་ནས་ཨེ་ནི། ཨེ་ནི་ཞི་ལྷག་ཟུང་འབྲེལ་གྱི་ཉམས་མྱོང་རུ་ཤུགས་ཆེ་རུ་ཆེ་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་ལྷག་པའི་ལྷ་ཡི་ག་འདྲ་ནང་ལོགས་ཀྱི་རྩ་རླུང་ཐིག་ལེའི་འགྱུར་བ་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་ལྷག་པའི་ལྷ་ཡི་ཞལ་གཟིགས། རྒྱུད་སྡེ་རབ་འབྱམས་ཀྱི་ཨེ་ནི་དཀྱིལ་འཁོར་དུ་ཞལ་གཟིགས་ཡ་ཚུལ་བྲལ་ཏེ་ཨེ་ནི་ཁོ་ཡོང་གི་ཡོད་པ་འདྲ་འདུག་ག་ས་དེ་འདྲ་རེད་ཤག་ཏིང་འཛིན་ཡར་ངོའི་ཟླ་ལྟར་འཕེལ་གྱུར་ན། བཅོམ་ལྡན་རྡོ་རྗེ་འཇིགས་བྱེད་ཨེ་ནི་གསལ་བར་གཟིགས་ཞེས་གསུངས་པ་ནང་བཞིན་རེད་འདུག་ཟེར་ནས། ཇི་ལྟར་གང་ལྟར། ཁྱེད་རང་ཚོ་གཉིད་སྤྲོ་ཡག་ར། དེ་ནས་ད་གང་ལྟར་བས་རྗེ་རིན་པོ་ཆེ་ག་འདྲ་ཅིག་ཡོད་མེད། མཁས་པའི་དབང་པོ་ག་འདྲ་ཅིག་མིན་འདི་གསུང་འབུམ་པོ་ཏི་18་དེ་དག་ནས་ཤེས་ཀྱི་རེད། བུ་སྟོན་ཐམས་ཅད་མཁྱེན་པ་བསམ་གྱིས་མི་ཁྱབ་པའི་མཁས་པ་ཆེན་པོ་རེད། གསུང་འབུམ་པོ་ཏི་25་ནས་ཡོད་རེད། ངས་འདི་ཆ་ཚང་མཇལ་མྱོང་། དེ་ཙམ་གྱི་རླབས་ཆེན་པོ་གང་མི་འདུག་ག་ངས་བུ་སྟོན་རིན་པོ་ཆེ་གི་མདོར་བྱས་ཀྱི་འགྲེལ་པ་ཞིག་འདུག་ད་མདོར་བྱས་ཀྱི་འགྲེལ་པ་ཟེར་ནས་དཀར་ཆག་ནང་འདི་ཐོན་ཡོང་དུས་ད་ཞེ་པོ་ཅིག་དཔེ་དེ་ག་སོ་རེད། རེ་བ་རུ་ཆེན་པོ་ཞིག་བྱས་མདོར་བྱས་ཀྱི་འགྲེལ་པ་དེ་ཀློག་ཡིན། ག་གེ་མི་འདུག་ཚིགས་བཅད་ཚིག་ལྷུག་བཏང་བའི་བཟོ་ཞིག་མ་གཏོགས་ག་གེ་མི་འདུག་ད་དེ་འདྲ་རེད། ཟེར་ན་བུ་སྟོན་ཐམས་ཅད་མཁྱེན་པ་མི་མཚན་ལས་ཐམས་ཅད་མཁྱེན་པ་ཞུ་དགོས་རེད་ལ། བསམ་གྱིས་མི་ཁྱབ་པ་རེད། གསུང་འབུམ་པོ་ཏི་25་ཡོད་དེ་བསམ་གྱིས་མི་ཁྱབ་པ་རེད་དེ། འོ་ད་སྤུས་དག་ལོས་བརྩིས་པ་ཡིན་ན་རྗེ་རིན་པོ་ཆེ་གི་གསུང་དེ་དེ་ཞེ་པོ་ཅིག་སྤུས་དག་པོ་རེད་ཤག་དངོས་གནས་པའི་མཁས་པ་ཡིད་འཕྲོག་ཡག་པའི་ཉམས་ལེན་གྱི་གནད་སྟོན་མཁན་གཞན་དང་མི་འདྲ་ཅིག་རེད་ཤག་འོ་ད་དེ་འདྲ་གི་རྗེ་རིན་པོ་ཆེ་ཨེ་ནི་ད་སློབ་མ་མང་པོ་ཡོད་པའི་ནང་ནས་ཚ་ཁོ་བོ་ངག་དབང་གྲགས་པ་རྒྱལ་རོང་བ་རེད། རྒྱལ་རོང་ཁོ་རང་རྒྱལ་རོང་ཡིན་ན་མིན་ན་མི་ཤེས་ད། ཟེར་ཨ་ནི་ཁྱེད་རང་གི་གདུལ་བྱ་ཤར་རྒྱལ་མོ་རོང་ལ་ཡོད་རེད། ཨ་ནི་རྒྱལ་རོང་ལ་མར་རྒྱུགས་ཟེར་ནས་མར་གསུངས་པ་རེད། ཨ་ནི་ཁོང་གིས་རྒྱལ་རོང་ལ་ཕེབས་ཚར་རེད་རྗེས་ལ་ཨ་ནི། ཕྱག་བྲིས་ཀྱི་ནང་ནས་རྗེ་རིན་པོ་ཆེ་ལ་ཨ་ནི་གདམས་ངག་ཅིག་གནང་རོགས་གནང་ཟེར་ནས་ཉམས་ལེན་གྱི་གནད་བསྡུས་པའི་གདམས་ངག་ཅིག་གནང་རོགས་གནང་ཟེར་ནས་ཞུས་ནས་ཨ་ནི་འོ་འདི་མཛད་པ་རེད། ལམ་གྱི་གཙོ་བོ་རྣམ་པ་གསུམ་གྱི་རྩ་བ་བཞུགས་སོ། རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། མཆོད་བརྗོད་དེ་བྱས། རྗེ་བཙུན་བླ་མ་ཟེར་དེ་རྗེ་ཟེར་ལབ་དུས་སྐྱེས་བུ་ཆུང་ངུའི་ཚེ་འདི་ནང་གི་ཞེན་པ་ལོག་ནས་གང་ཟག་ཕལ་པ་དེ་གྱིས་དེ་ཚེ་འདི་ནང་དུ་འགྲོ་བསྡད་ཡ་དེ་ལ་ལྟོས་ནས་རྗེ་བོ་ལྟ་བུ་རྗེ། བཙུན་ཟེར་ཡ་དེ་ཨ་ནི་ངེས་འབྱུང་གི་བསམ་པའི་ཐོག་ནས་ཨ་ནི་སྲིད་པ་འཁོར་བ་ལ་ཞེན་ལོག་བྱས་ནས་པའི་བཙུན་པ། བླ་མ་ཟེར་ཡ་དེ་གིས་ཨ་ནི་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་ཀྱི་ད་གང་ལྟར་རྣམ་མཁྱེན་སྒྲུབ་པའི་ཐབས་བླ་ན་མེད་པ་ཞིག་ཡིན་དུས་ཙང་ནས། བླ་མ་ཟེར་ཡ་དེ་སྐྱེས་བུ་ཆེན་པོའི་ལམ་རིམ་སྐོར་ལ་འདུག་སེ་སྦྱར་ཡ་འདུག་ག་དེ་ཡག་པོ་འདུག་ག་རྗེ་བཙུན་བླ་མ་ཟེར་ཡ་དེ། འོ་དེ་རེད་རེད་པས། ད་གང་ལྟར་རྟོགས་པའི་ཡོན་ཏན་ལྔ་ལྡན་ངེད་ཀྱི་ཟབ་རྒྱས་ཀྱི་བླ་མ་རྣམས་ལ་ཕྱག་འཚལ་ལོ། ད་དེ་ནས་རྩོམ་པ་དམ་བཅའ། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་ཏེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། ད་གང་ལྟར་ངེས་འབྱུང་ཆོས་སུ་ཡང་དག་པའི་ལྟ་བ་གསུམ་པོ་དེ། ཇི་ལྟར་ནུས་བཞིན་ཁེངས་སྐྱུང་གི་ཚིག་རེད། རེད་དེ། ད་ཨ་མདའ་འདི་ཚིག་ཉུང་ཉུང་གཅིག་གི་ནང་ལོགས་ལ་ཨ་ནི་གང་དོན་དག་པའི་གང་འདུས་ཆེ་ཆེ་ཞིག་གསུང་གི་ཡིན་ཟེར་འདུག་གོ་ཡ་མེད་འགྲོ། གང་ལྟར་སྲིད་པའི་མཐའ་ལ་ད་ངེས་འབྱུང་ཕྱག་འཚལ་ཡང་དག་པའི་ལྟ་བ་གསུམ་ཟེར་ཡ་དེ་ལམ་གྱི་གཙོ་བོ་རྣམ་པ་གསུམ་ཞེས་གསུང་གི་ཡོད་རེད་ལ། དེ་དབུ་མ་རིན་ཆེན་ཕྲེང་བའི་ནང་ལ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་མངོན་མཐོ་སྒྲུབ་པའི་ཆོས་དང་ངེས་ལེགས་སྒྲུབ་པའི་ཆོས་ཟེར་ནས་གསུང་གི་འདུག་ག་དང་པོ་མངོན་པར་མཐོ་ཐོབ་ནས། ཕྱིས་ནས་ངེས་པར་ལེགས་པར་འབྱུང་། བྱས་ནས་ད་གང་ལྟར་ངེད་ལ་ངེས་ལེགས་སྒྲུབ་པ་ལ་བསླབ་པ་གསུམ་གྱི་ཉམས་ལེན་བྱས་ནས་ཤེས་རབ་ཀྱི་བསླབ་པ་ཉམས་ལེན་བྱས་ནས་འགྲོ་དགོས་ཡ་ཡིན་དུས་མི་ལུས་ཀླད་པ་དེ་འདྲ་ཞིག་མེད་ན་སྟོང་ཉིད་ཀྱི་ལྟ་བ་བསམ་བློ་གཏོང་ཡ་མེད་པ་ཟེར་དེ་འདྲ་ཡིན་དུས་ཙང་ནས་དང་པོ་མངོན་པར་མཐོ་བའི་ཆོས་མངོན་མཐོ་སྒྲུབ། དེ་ནས་མངོན་མཐོའི་ཀླད་པ་པའི་ཁྱད་པར་ཅན་མིའི་ལུས་རྟེན་གྱི་རྣམ་དཔྱོད་ཁྱད་པར་ཅན་ཡོད་པ་འདི་ཡིས་ཨེ་ནི། ཚུལ་ཁྲིམས་ཀྱི་བསླབ་པའི་གཞི་བཟུང་། ཏིང་ངེ་འཛིན་གྱི་བསླབ་པའི་གྲོགས་བྱས། ཨེ་ནི་ཤེས་རབ་ཀྱི་བསླབ་པ་ལ་རྩལ་དུ་བཏོན་ནས་འདུག་ཟེར་ནས་ད། ཨེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་འདུག་ཟེར་བ་ས་དེ་འདྲ་ཡིན་དུས། ཐོག་མ་མངོན་མཐོ་སྒྲུབ་དགོས་ཀྱི་ཡོད་རེད། ད་མངོན་མཐོ་ཐོབ་པ་ལ། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་པས། ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་ཀྱང་ཐོག་མར་ངེས་འབྱུང་བཙལ། ངེས་འབྱུང་། ག་ཚོད་ངེས་འབྱུང་བསམ་དགོས་པའི་ངེས་འབྱུང་དགོས་པའི་རྒྱུ་མཚན་དེ་བྱས། ད་ངེས་འབྱུང་ཇི་ལྟར་བསྒོམ་པའི་ཚུལ་ལ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་བསྒོམས་པས་ཚེ་འདི་སྣང་ཤས་ལྡོག་དེ་ད་མི་རྟག་བཅོམ་ལྡན་འདས་ཀྱིས་འདུ་བྱེད་ཐམས་ཅད་མི་རྟག་པ་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ནས་ད་དང་པོ་ཆོས་འཁོར་བསྐོར་བའི་ཁ་ཐུག་ནས་གསུངས་བཞག་གི་ད་མི་རྟག་པ། མི་རྟག་པ་ལ་ཕྲ་རགས་གཉིས་སྐད་ཅིག་སྐད་ཅིག་གིས་འཇིག་པའི་ཨེ་ནི་མི་རྟག་པ་ཕྲ་མོ་གཅིག་ཨེ་ནི་ང་ཚོ་ཡོངས་གྲགས་ཅིག་མཐོང་བསྡད་ཡག་གི་ད་རྒྱུན་གྱི་མི་རྟག་པ་རྒྱུན་བར་བར་འགག་ནས་དཔེར་ན་མི་ཆ་བཞག་ན་མི་ལུས་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་རེད། ཡིན་ནའི་ད་རྒྱུན་རུ་ཁོ་མིའི་ལུས་རྟེན་ཕར་འགག་འགྲོ་ཡ་ད་དེ་མི་རྟག་པ་རགས་པ་དེ་རེད་པ། ད་འདི་བསམ་བློ་བཏང་ཡ་དེ་གསུང་གི་ཡོད་རེད། བྱས་ནས། སྔོན་ལ་དལ་འབྱོར་ངོས་བཟུང་ནས། དལ་བ་དང་འབྱོར་པ། མི་ཁོམ་པ་བརྒྱད་བྲལ་བའི་ཆ་ནས་དལ་བ། ཨ་ནི་མཐུན་རྐྱེན་འབྱོར་པ་10་ཚང་བའི་ཆ་ནས་འབྱོར་ཟེར་ཏེ་དལ་འབྱོར་ཟེར་ཏེ་དལ་འབྱོར་གྱི་ཆོས་18་ཚང་བའི་ལུས་རྟེན་འདི། ཨ་ནི་དངོས་གནས་དྲང་གནས་ཀྱི་ད་རྒྱུ་ཡི་སྒོ་ནས་རྙེད་དཀའ་བ། ཨ་ནི་ངོ་བོའི་སྒོ་ནས་རྙེད་དཀའ་བ་ད་གཙོ་བོ་འདིར་བཞག་ཨ་ནི་ངོ་བོའི་སྒོ་ནས་རྙེད་དཀའ་བ་འདུག་བསམ་བཏང་ནས་ད་མི་དུང་ཕྱུར་70་ཙམ་ཡོད་རེད་དེ་དངོས་གནས་དལ་བ་དང་འབྱོར་པའི་ཅིག་ཁྱད་ཆོས་ཚང་བསྡད་མཁན་དེ་ཞེ་དྲག་ཉུང་ཉུང་རེད་པ། རང་ད་ང་ཚོ་ནང་པ་ཤེས་བྱ་ཞིག་ཤེས་དགོས་རེད་པ། འོ་དེ་འདྲ་རེད། བྱས་ཙང་ཀ་ཨ་ནི་དེ་འདྲའི་གི་ད་དལ་འབྱོར་གྱི་ལུས་རྟེན་རྙེད་པར་དཀའ་བ་ད་དེ་ཨ་ནི་རིང་དུ་མི་གནས་པ་ཨ་ནི་འཆི་བར་ངེས་པ་དང་འཆི་བ་དེ་ཡང་ནམ་འོང་ངེས་པ་མེད་པ་རེད་དང་། འོ་དེ་འདྲ་རེད། ཨ་ནི་བྱས་ནས་ད་ གང་ལྟར་ཆོས་ལ་བསྐུལ་ཡག་དེ་ཨ་ནི་མི་རྟག་པ་བསམ་བློ་བཏང་ནས་ཆོས་ལ་བསྐུལ་ཡག་དེ་ཞེ་པོ་གལ་ཆེན་པོ་འདུག་བ། ང་རང་ཚོ་ད་རྟག་འཛིན་གྱི་བློ་དེ་གིས་དཔེ་ད་ཞེ་པོ་ཅིག་བྱེད་རྒྱུ་ཡོད་བསམ་པ་ཞིག་འདུག་འཆར་གཞི་རུ་ཞེ་པོ་ཞིག་བཏིང་སྟེ་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ཀ་ད་ནམ་འཆི་ངེས་མེད་བསམ་བློ་བཏང་ནས། འདི་དཔེ་གལ་ཆེན་པོ་རེད། སྤྱིར་འཆི་བ་ངེས། ནམ་འཆི་ངེས་པ་མེད་པ། འཆི་བའི་ཚེ་ཆོས་མ་གཏོགས་པ་གཞན་གང་གིས་ཀྱང་མི་ཕན་པ་བསམ་པ་ཟེར་དེ་གིས་ད་བསམ་བློ་བཏང་ནས་དེ་འདྲའི་གི་ཡིད་ལ་བསྒོམས་པའི་ཚེ་འདི་སྣང་ཤས་ལྡོག་དེ་ནས་ང་རང་ཚོ་གཅིག་གི་ལུས་རྟེན་སྲིད་པ་འཁོར་བའི་ལུས་རྟེན་བཟང་ངན་དེ་ཡིན་དེ་འགྱུར་བསྡད་ནས་ཡོང་གི་ཡོད་རེད། ད་ལྟ་འཁོར་བ་འཕེན་བྱེད་ཀྱི་ལས་ཀྱི་ཐོག་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ལས་འབྲས་སོ་སོས་ལས་ངན་པ་བསགས་ནས་ངན་སོང་ལ་སྐྱེ་ཡག་གི་ལས་ཅིག་བསགས་ཡོད་ན་ཨེ་ནི་འབྲས་བུ་ངན་སོང་ལ་སྐྱེ་ཡག་ཁོ་ངེས་པ་རེད། ལས་ངེས་པ། ལས་འཕེལ་ཆེ་བ། ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ་ཟེར་གི་ལས་འབྲས་སྐོར་བསམ་བློ་བཏང་ནས་ལས་འབྲས་མི་བསླུ། ད་ག་ནང་བཞིན་གྱི་ཨེ་ནི་འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་ནི་སྡུག་བསྔལ་དྲུག་བསམ་པ་དང་སྡུག་བསྔལ་བརྒྱད་བསམ་པ་ཟེར་དེ་ཚོའི་འབྲེལ་ཐོག་ནས་མར་འདུག་མདོར་ན་ཉེ་བར་ལེན་པའི་ཕུང་པོ་ཉིད་ཨེ་ནི་སྡུག་བསྔལ་གྱི་རང་བཞིན་ཡིན་པ་ད་འདི་བསམ་བློ་བཏང་སྟེ་དཔེ་གལ་ཆེན་པོ་རེད་ཤག་འདུག་ཟེར་ནས། འཁོར་བའི་སྡུག་བསྔལ་རྣམས་ཡང་ཡང་བསམས་ན་ཕྱི་མའི་སྣང་ཤས་ལྡོག་ད་ངེས་འབྱུང་བསམ་པ་སྐྱེས་པའི་ཚེ་དེ་དེ་ལྟར་བསྒོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ད་གང་ལྟར་རྩ་བ་ཤེས་རབ་དང་དེ་ཚོའི་གྲས་ཀློག་ནས་ཉོན་མོངས་ལ་སྐྱོན་དུ་མཐོང་ཡག་ཅིག་དང་། ཉོན་མོངས་ཀྱིས་ད་རང་གཞན་ཕུང་བར་བྱེད་ཀྱི་ཡོད་པ་དེ་ཡིད་དུ་ཡག་པོ་བསམ་བློ་འཁོར་བ་ཡིན་ན། ད་ངས་ཉོན་མོངས་སྤངས་པའི་བྲལ་བ་ཐོབ་པ་ཞིག་ཅིས་ཀྱང་བྱ་བསམ་པའི་བློ་ཞིག་སླེབས་ཡོང་གི་རེད་བ། ཐར་པ་དོན་གཉེར་ངོ་མ་འདུག་སེ་རེད། དང་ད་དེ་རེད་ཤག་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ད་དེ་ནས། སེམས་བསྐྱེད། ངེས་འབྱུང་བྱང་སེམས་བྱང་ཆུབ་ཀྱི་སེམས། ཐོག་མར་དགོས་པའི་རྒྱུ་མཚན། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་ལམ་མི་ཤེས། ཕུན་ཚོགས་བདེ་བའི་རྒྱུ། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ད་དེ་ནས་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བྱང་ཆུབ་སེམས་སྒོམ་སྟངས་འདིར་ད་སྒོམ་པའི་ཚུལ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱིས། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། ཟེར་བ་ལྟར་འདི་ངེས་འབྱུང་གི་བློ། རྒྱུ་དང་སྒོམ་སྟངས་འདི། ད་འདི་ངེས་འབྱུང་རེད། བྱང་ཆུབ་ཀྱི་སེམས་སྒོམ་ཡག་ད་འདི་གསུངས་འདུག་བ། ངས་ནམ་རྒྱུན་ཕྱག་ཆེན་བྱས་འདི་གཤམ་འདི་འདོན་པ་འདི་ཚིག་འདི་བསྒྱུར་བྱས། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱིས། ངང་ཚུལ་བསམས་ནས་ངེས་འབྱུང་བསྐྱེད་པར་མཛོད། ཅིག་བསམ་སྟངས་དེ་གི་མགོ་དེ་འདི་བསམ་བཏང་གི་ཡོད། ཟེར་འདི་ཤུགས་ཆེན་པོ་ཞེ་པོ་ཅིག་འདུག་བ་དེ། སྐྱེ་རྒ་ན་འཆིའི་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། དེ་ཨེ་ནི་རྒྱུ་བཟློག་པར་དཀའ་བའི་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་དེ་ཡིན་ཏེ། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། བདག་ཏུ་འཛིན་པ་ང་ཚོས་དེ་གཉིད་ལམ་ཚུན་ཆད་ལོག་ལ་བདག་ཏུ་འཛིན་པའི་བློ་དེ་གིས་འདུག་སེ་ཁོ་ཏུ་བསྡམས་བསྡད་ཀྱི་འདུག་བ། དེ་འདྲའི་གི་བདག་འཛིན་གྱི་དྲ་བའི་སྦུབས་སུ་ཚུད་ཡ་དེ་དཔེ་སྣང་ཞིང་སྲིད་པའི་ཆོས་ག་པར་བལྟས་པ་ཡིན་ནའི་དོན་གྱི་ངོས་ནས་ཡོད་པ་ཅིག་སྣང་ཡོང་གི་ཡོད་རེད། དོན་གྱི་ངོས་ནས་ཡོད་པ་སྣང་བ་ལྟར་དུ་དོན་གྱི་ངོས་ནས་གྲུབ་ཡོད་རེད་བསམ་ནས་འཛིན་པའི་བློ་དེ་གིས་ད་ཨེ་ནི་ངར་འཛིན་གྱི་བློ་ཁོ་བརྟན་རུ་ཕྱིན། ཤུགས་ཆེ་རུ་ཕྱིན་བྱས་འགྲོ་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། དེ་འདྲ་ཅིག་གི་ཐོག་ནས་ཨེ་ནི་མུ་མེད་པའི་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱིས། ངང་ཚུལ་བསམས་ནས་ངེས་འབྱུང་བསྐྱེད་པར་མཛོད་ཟེར། ད་དེ་བྱང་ཆུབ་སེམས་སྒོམ་པའི་ཁ་ཐུག་ལ་གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱིས། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད་ཟེར། ད་དེ་ནས་སྟོང་ཉིད་ཀྱི་ལྟ་བ། གནས་ལུགས་རྟོགས་པའི་ཤེས་རབ་དགོས་པའི་རྒྱུ་མཚན། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་ཟུང་འཇུག་གསུམ་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། རྗེ་རིན་པོ་ཆེ་གིས་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། སྟོང་ཉིད་རྟོགས་པའི་ཐབས་ལ་འབད། བདག་མེད་རྟོགས་པའི་ཐབས་ལ་འབད་ཟེར་མ་གསུངས་པར། རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་ཡ་དེ། འོ་ད་དབུ་མ་ཐལ་འགྱུར་བའི་རྟེན་འབྱུང་གི་གོ་བ་ཐུན་མོང་མ་ཡིན་པ། ད་སྟོང་ཉིད་ཀྱི་གོ་བ་ཐུན་མོང་མ་ཡིན་པ་དེ་རྟེན་འབྱུང་གི་རྟེན་འབྱུང་ཟེར་ཡ་དེ་རེད་འདུག་ག་ས་དེ་འདྲ་ཡིན་དུས་རྗེ་རིན་པོ་ཆེས་གསུངས་པ་རེད། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ད་སྟོང་ཉིད་སྒོམ་སྟངས་དེ་ལ། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་ཅིག་གི་མ་རིག་པ་ནས་རྒ་ཤིའི་བར། འོ་དེ་ཡི་དེ་ལུགས་འབྱུང་ལྡོག་གི་རྟེན་འབྲེལ་གྱི་རྣམ་གཞག་དེ་ཡི་དེ་བསླུ་བ་མེད་པ་ཅིག་གི་ངེས་པ་རྙེད་ཐུབ་པ་ཅིག་གི་ཐོག་ལ། དེ་ཉིད་རྒྱུ་མཚན་དུ་བྱས་ཏེ། རེད་དང་། ཨེ་ནི་རྟེན་འབྲེལ་བསྟོད་པའི་ནང་ལ་གསུང་ཡག་དེ་རེད། ཨེ་ནི་ག་ས། ད་གང་ལྟར་རྟེན་འབྲེལ་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ཨེ་ནི་བའི་དངོས་པོ་རང་མཚན་གྱིས་ཡོད་པར་སྒྲུབ་ཡག་གི་སྒྲུབ་བྱེད་འདི་ཉིད་དངོས་པོ་རང་མཚན་གྱིས་མེད་པའི་ཚུལ་སྒྲུབ་བྱེད་ལ་བཀོད་བསྡད་ཡག་ཅིག་རེད་དང་། གང་ལྟར་བརྟེན་ནས་བཏགས་པའི་རྒྱུ་མཚན་གྱིས་རེད་དང་། ཨེ་ནི་དངོས་པོ་རང་བཞིན་གྱིས་གྲུབ་པ་རེད་ཟེར་ནས་བཤད་བསྡད་ཡག་དེ་ད་བརྟེན་ནས་གྲུབ་པ་བཤད་བསྡད་ཡག་དེ་ཨེ་ནི། ད་བརྟེན་ནས་གྲུབ་པ་ཡིན་དུས་ཁོ་བརྟེན་ནས་བཏགས་པ་རེད། ལྟོས་ནས་གྲུབ་པ་རེད། དེ་ལྟོས་ནས་གྲུབ་པ་ཡིན་དུས་མ་ལྟོས་པའི་རང་དབང་བ་ཞིག་ང་ཚོའི་བློ་ལ་སྣང་སྡོད་ཡག་དེ་གཏན་ནས་ཡོད་མ་རེད་ཟེར་ནས་ལབ་བཞག་དེ་རེད། རྒྱལ་བ་སྲིད་དུ་འཇིག་རྟེན་གུས་པ་ཅན་དེ་ཙམ་གྱིས་རྟེན་ཅིང་འབྲེལ་བར་འབྱུང་། དེ་ལ་ལྟོས་པའི་སྒོ་ནས་སུ་གང་ལ་ལྟོས་པ་སུ་ཞིག་རྟེན་ཅིང་འབྲེལ་བར་ངོ་མཚར་སྐྱེ་བ་ཞིག་གང་ག་སྐྱེ་ན་དེ་ཚེ་རེ་ཞིག་སུ་བ་གང་དེ་གང་དུ་སོང་བའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ། བསྟན་དེ་གཞན་དུ་མ་མཐོང་བའི། སྟོན་པ་ཞེས་བྱ་ཁྱོད་ཉིད་དེ། བ་སྐྱེས་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལའང་གཅམ་བུའི་ཚིག་ཨེ་མ་ཧོ་སྟོན་པ་ཨེ་མ་སྐྱབས། ཨེ་མ་མ་མཆོག་ཨེ་མ་མགོན། རྟེན་ཅིང་འབྲེལ་འབྱུང་ལས་སོ། སྟོན་པ་དེ་ལ་བདག་ཕྱག་འཚལ་ཟེར་ནས་འོ་ད་གསུངས་བཞག་དེ་རེད། དངོས་སྨྲ་བ་ཚོས་ད་ག་ད་དངོས་སྨྲ་བ་ཚོ་རེད། ཐ་སྙད་དུ་རང་མཚན་བཞེད་མཁན་ཚོས་ཕ་གི་རྒྱུ་དང་འབྲས་བུ་ཟེར་ནས་ཁོ་ར་དོན་གྱི་ངོས་ནས་ཕ་གི་གཅིག་ཡོད་བསྡད་པ་དེ་སྒྲུབ་བྱེད་བཀོད་བསྡད་ཡ་དེ་འོ་ད་དོན་གྱི་ངོས་ནས་མེད་པའི་སྒྲུབ་བྱེད་ལ་ཕར་བསྒྱུར་བྱས་འོ་དེ་གསུང་གི་ཡོད་རེད། འོ་ད་དེ་ཕྱིར་རྟེན་འབྲེལ་བསྟོད་པའི་ཐོག་ལ་འབད། གང་ཞིག་ཁོ་ནས་ཀྱང་ཡུན་དུ་ནམ་ཡང་བསླུ་བ་མེད་དོ་ཞེས། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། སྣང་བ་རྟེན་འབྲེལ་བསླུ་བ་སྟོང་པ་ཡིན། སྟོང་པ་ཁས་ལེན་བྲལ་བའི་གོ་བ་ཉིད། ཇི་སྲིད་སུ་ལ་དེ་ཕྱིར་དུས་གསུམ་ཐུབ་པའི་དགོངས་པ་རྟོགས་པ་མེད་ཟེར་ནས། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་ཟེར། ད་དེ་ང་ཚོ་ཚང་མ་ལ་ནང་ཚར་ཅིག་རེད། བྱས་ཙང་སྔ་མོ་སྔ་མོ་རེད་ལ། ཕལ་ཆེར་སྤྱི་ལོ་1960འི་ནང་དུ་བ། 60འི་འགོ་སྟོད་དུ་བ། ཨ་ནི་ཉི་མ་གཅིག་དགོངས་པ་རབ་གསལ་མར་འདུག་གཙུག་ལག་ནས། ཨ་ནི་དེ་འགོ་དེ་རེད། ཨ་ནི་གང་ལྟར་ཨ་ནི་ཁོ་རྐྱེན་ལ་ལྟོས་ནས་གྲུབ་པ་དེ་མར་གསུངས་ནས། ཨ་ནི་གང་ཟག་ཞེས་པ་ཨ་ནི་ཕུང་པོ་ལས་དོན་གཞན་དུ་ཡོད་མ་རེད། གཅིག་ཏུ་ཡོད་མ་རེད་ཟེར་འདི་མར་གསུངས་ནས། གང་ཟག་ཞེས་པ་མིང་དུ་བཏགས། གང་ལྟར་ཐ་སྙད་བཏགས་པ་ཙམ་རེད་ཟེར་ཚིག་འདི་མཐོང་ཡོང་དུས་ང་སྙིང་ལ་ཡ་ཚ་རྒྱུག་བརྒྱབ་བྱུང་། ཚ་སེང་བྱས་སོང་། དེ་འདི་གང་ཟག་གི་བདག་མེད་རགས་པ་དེ་རེད་ཤག་བྱས་ཙང་ཀ་ཕུང་སོགས་ཀྱི་ཆོས་སྒང་ལ་བློ་སྟོང་སང་གི་བློ་དེ་སྟོང་ཉམས་ཀྱི་བློ་དེ་སླེབས་ཀྱི་མི་འདུག་གང་ཟག་གི་སྟེང་ལ་སྟོང་སང་གི་སྟོང་ཉམས་ཀྱི་བློ་ཤུགས་ཆེན་པོ་ཞིག་སླེབས་སོང་། ད་དེ་ཨ་ནི་དེའི་གཞུག་གུ་དེ་ངས་ཀླུ་སྒྲུབ་ཀྱི་གཞུང་དེ། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད་ཟེར་ནས་ད་གསུངས་བཞག་དེ། ཨ་ནི་ཕུང་པོའི་སྟེང་ལ་རང་མཚན་ཁེགས་ཡག་ཅིག་མ་བྱུང་ན་གང་ཟག་གི་སྟེང་གི་རང་མཚན་ཁེགས་ཡག་ཡོང་གི་མ་རེད། གང་ཟག་གི་བདག་མེད་ཨ་ནི་ཕུང་པོ་ལས་དོན་གཞན་པའམ་ཡང་ན་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་གིས་སྟོང་བའི་བདག་མེད་དེ་ཙམ་མ་གཏོགས་ཡོང་གི་ཡོད་མ་རེད་ཅེས་གསུངས་བཞག་དེ། ཨ་ནི་ངེས་པར་རྙེད་སོང་། དེ་ནས་ག་ལེ་ག་ལེ་ལ་སྟོང་ཉིད་ཀྱི་ལྟ་བ་ལ་རྟག་པ་བསམ་བཏང་གི་ཡོད་རེད། ཅེས་ད་དེར་སྐྱེས་ས་ཨ་ནི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ལ་ཕལ་ཆེར་ད་ཅེས་ངའི་ཐུགས་དམ་གྱི་མཐིལ་རུ་དེ་ལྷ་སྒོམ་ཡ་མེད། འོ་ད་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ཐུགས་དམ་གྱི་མཐིལ་རུ་ཡིན་ད། ཞོགས་ཀས་གཉིད་སད་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ་ཡ་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ཕལ་ཞེ་པོ་ཕན་གྱི་འདུག་བ། ཨ་ནི་ལྷ་ཡི་རྣལ་འབྱོར་དེ་ཡིན་དུས་དེའི་ཁོང་གསེང་ནས་ཚུར་འདོན་བསྡད་ཡ་ཅིག་འོ་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་དུས་ད་དེ་ཕྱིར་རྟེན་འབྲེལ་བསྟོད་པའི་ཐོག་ལ་གང་ཞིག་ཁོ་ན་རྒྱུ་རྣམས་ལ་བསླུ་བ་མེད། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་པའི་ལམ་ལ་ཞུགས། ད་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་འཕང་ཇི་སྲིད་སུ་ན་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ་ཟེར། ད་དེ་ཅིག་ཅར་ཟེར་དེ་གང་ལྟར་སྟོབས་མཚུངས་ཞིག་བསམ་བཏང་ན་ཏག་ཏག་འདུག་གཞན་ཡང་ཅིག་ཅར་ལབ་ན་རྟེན་འབྲེལ་ལབ་ན་གྲུབ་པ་རེད། རེད་བ། སྟོང་པ་ཟེར་དུས་ཙ་ནས་དགག་ཕྱོགས་རེད་ཟེར། དེ་འདྲ་ཡིན་དུས་ཅིག་ཅར་ཟེར་དེ། དེ་དཔེར་ན་བསྟན་དར་ལྷ་རམས་པ་ཡིན་ན་གཅིག་གིས་དོགས་གཅོད་ཡག་པོ་ཞུ་ཆོག་དེ། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་བཅད་ན། དེ་ཚེ་ལྟ་བའི་སྤྱོད་པ་རྫོགས་པ་ལགས། གཞན་ཡང་སྣང་བས་ཡོད་མཐའ་སེལ། རང་སོང་། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་ དེ་ཡག་པོ་ཅིག་གོ་བ་ཆགས། ཨ་ནི་ང་རང་ཚོ་ལ་ཡ་ཕྱི་ནང་གི་ཆོས་ག་རེ་ཡིན་ནའི་དོན་གྱི་ངོས་ནས་ཡོད་པ་ཅིག་སྣང་ཡོང་ཡ་དེ་དགའ་རབ་ཅིག་ཕ་གིའི་དགག་བྱ་འཛིན་པ་དབང་ཤེས་ལ་སྣང་དང་མི་སྣང་ཟེར་ཡ་དེ་ཚོའི་ཐོག་ནས་བྱས་ནས་ཡག་པོ་ཅིག་ཕ་གིར་ཤེས་ཡོང་ན་ཨ་ནི་སྣང་བའི་ཡོད་ཚད་ཟེར་ཡ་དེ་ཏན་ཏན་ཡོང་གི། ག་པར་བལྟས་པ་ཡིན་ནའི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་གི་འདུག་ག། འོ་ད་སྣང་བ་ལྟར་དུ་མེད་བསམ་པ་ཅིག་གི་བློ་ལ་ཡ་སླེབས་ཡོང་གི་འདུག་ག། གཞན་ཡང་སྣང་བའི་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ། ད་སྣང་བ་ལྟར་དུ་གྲུབ་མེད་བསྡད་པ། ལྟོས་ནས་གྲུབ་བསྡད་པ་ཁོ་ན་རེད་ཟེར་ལབ་དུས་ཙ་ནས་ཨེ་ནི་ལྟོས་ནས་གྲུབ་ནི་གོ་ག་ཚོད་བཟང་དང་ངན་དང་ཨེ་ནི་གཅིག་དང་དུ་མ་དང་སངས་རྒྱས་དང་སེམས་ཅན་ཟེར་ཚང་མ་ལོག་ལྟོས་ནས་ཡོད་བསྡད་པ་ཅིག་ཆགས་ཡོང་དུས་སྟོང་པས་མེད་མཐའ་སེལ། གཞན་ཡང་སྣང་བའི་ཡོད་མཐའ་སེལ་བ་དང་སྟོང་པས་མེད་མཐའ་སེལ་ཞིང་སྟོང་པ་ཉིད་རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། སྟོང་པ་ཉིད་སྟོང་པ་རང་བཞིན་སྟོང་པ་ཟེར་ཡ་དེ་གི་ལྟོས་པའི་སྐད་ཆ་རེད། ལྟོས་ནས་གྲུབ་པ་ཡིན་དུས་ཙང་ནས་ཨེ་ནི། རྒྱུ་འབྲས་དེ་ཡི་དེ་ཚང་མ་ལོག་པས་ཨེ་ནི་ཤིན་ཏུ་འཐད་པ་ཞིག་ཡོང་ཐུབ་ཀྱི་རེད་བསམ་བློ་འཁོར་གྱི་རེད་པ། རྒྱུ་འབྲས་འབྲས་བུར་འཆར་བའི་ཚུལ་ཤེས་ན་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། འོ་ད། འདི་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་བྱས། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི་གནས་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར་ནས། རྗེ་རིན་པོ་ཆེ་གིས་ཚ་སྒོམ་པ་ངག་དབང་གྲགས་པ་ལ་ཉེ་ཚིག་གིས་གསུངས་པ་རེད། ཟེར་རྗེ་རིན་པོ་ཆེ་གསུང་ཐོར་བུའི་ནང་ལ་ཚ་སྒོམ་པ་ངག་དབང་གྲགས་པ་ལ་མར་ཅིག་གསུངས་བཞག་པ་ཅིག་བསླབ་བྱ་བྱུང་གི། འོ་འདི་ནང་ལ་ནམ་ཞིག་ཨེ་ནི་གོ་གོ་པའི་སངས་རྒྱས་པའི་གནས་སྐབས་ལ་ཁྱོད་རང་ཨེ་ནི་འཁོར་གྱི་ཐོག་མ་ལ་བཟུང་གི་ཡིན་ཟེར་དེ་འདྲ་གསུངས་འདུག་ག། ཐུན་མོང་མ་ཡིན་པ་ཞིག་རེད་ཤག། བླ་སློབ་ཐུན་མོང་མ་ཡིན་པ་ཞིག་རེད་ཤག། འོ་འདུག་སེ་རེད། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར། ད་སྒྲུབས་ཤིག་བུ་ཟེར་དེའི་ནང་ལ་ང་རང་ཚོ་ཚང་མ་ལ་དེ་ནང་ཐེ་ཡོད་རེད། རྗེ་རིན་པོ་ཆེ་གི་གསུང་ལ་ཡ་མོས་པ་བྱས། རྗེ་རིན་པོ་ཆེ་གསུང་ལ་སློབ་སྦྱོང་བྱེད་མཁན་མི་ཚང་མ་ལ་འོ་གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར་དེ་ནང་ལོགས་ལ་ད་ང་ཚོ་ཚུད་དེ་ཡོད་པ་རེད་ད། ས་དེ་འདྲ་ཡིན་དུས། འོ། ལམ་གྱི་གཙོ་བོ་རྣམ་པ་གསུམ་པོ་དེ་ཉམས་ལེན་གྱི་མཐིལ་དུ་བཟུང་ནས་དེ་ཉམས་ལེན་བྱེད་དགོས་པ་རེད། ཞེས་པ་འདི་ནི་མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་ཚ་སྒོམ་པ་ངག་དབང་གྲགས་པ་ལ་གདམས་པའོ། ད་ལམ་གཙོ་གྲུབ་སོང་། ལམ་གཙོ་གྲུབ་སོང་། ཆུ་ཚོད་10་དང་ཕྱེད་ཀ་ཏག་ཏག་རེད། འོ་ད་འགྲིག་སོང་། ཡ་ཡ། ད་བྱས་ན། ད་སང་ཉིན་ཉི་མ་གསུམ་པ་དེ་རེད། བྱས་ནས་སེམས་བསྐྱེད་ཅིག་འདོན་དགོས་བསམ་དྲན་བྱུང་། སེམས་བསྐྱེད། ང་རང་ཆ་བཞག་ན་སེམས་བསྐྱེད་དེ་དཔེ་ཅིག་ལྷ་ཡི་རྣལ་འབྱོར་བི་ཙི་བཏོན་པ་ཡིན་ནའི་སྔོན་ལ་སེམས་བསྐྱེད་བསམ་བཏང་བསྡད་ཀྱི་ཡོད། ཨ་ནི་བྱང་སྡོམ་བཟུང་ཡ། མི་ལྡང་འཇུག་ཏུ་འདྲེན་ནས་བྱང་སྡོམ་བཟུང་ཡ། བྱས་ད་ཉི་མ་རེ་ལ་ཚར་མང་པོ་སེམས་བསྐྱེད་ཅིག་བཟུང་གི་ཡོད་རེད། ཞེ་པོ་ཅིག་ཕན་གྱི་འདུག་ག། ཨ་ནི་གཉིད་མ་ཁུག་པའི་ཁ་ཐུག་ལ་དཀོན་མཆོག་གསུམ་ལ་བདག་སྐྱབས་ཞུ་ས་དེ་མ་གཏོགས་བསམ་བཏང་ན་ཞེ་པོ་ཕན་གྱི་དེ། ད་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་ཡག་རེད། གཞན་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་ཡག་རེད། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། ཨ་ནི་བྱམས་ལྡན་བྱང་ཆུབ་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་དུས་ཙང་ནས། ཨ་ནི་ཁ་སང་ཡང་ད་གིན་བརྒྱུད་པའི་ཡི་གེ་རྒྱུ་དུས་ཡི་གེ་འཇིགས་བྱེད་རྫིག་པོ་ཞེ་པོ་ཅིག་འདུག་ག། མཚམས་མཚམས་འཇིགས་བྱེད་ག་པར་འཁྲུག་གི་ཡོད་ན་ཟེར་ནས། ཨ་ད་དེ་ཁ་སང་ངས་དྲན་བསྡད་དེ་འདྲ་རེད། བྱས་ཙང་ང་དེ་དྲན་དྲན་བྱུང་། འཇིགས་བྱེད་ཞལ་གཟིགས་མི་འདུག་མ་གཏོགས་ཞལ་གཟིགས་པ་ཡིན་ན་ཨ་ནི་བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི་སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས་གསུང་ཡ་རེད་མ་གཏོགས། ངས་ཁྱོད་རང་དཔེ་ཅིག་ག་རེ་ཚར་བཅད་ཀྱི་ཡིན་ཟེར་མེད་པ། འོ་དེ་འདྲ་རེད། ཡ། ད་བྱས་ན། ཨོ། ག་རེ་ཟེར་ད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དེང་འདིར་མྱུར་དུ། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དུ། མཆོག་གསུམ་མཐུ་ཡིས་ཐོབ་སྟེ། ལས་འབྲས་བསླུ་མེད་དེང་འདིར་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། འོ་ཡ། Thank you.